ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ནང་སྲིད་ལས་ཁུངས་སྔོན་རྩིས་ཕེབས་བཞིན་པ་རེད། རྒྱུན་གྲོན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་མཉམ་འབྲེལ་གྱི་ད་བསྐྱར་ཞིབ་གནང་དགོས་ཀྱི་ནའི་འདྲ། ས་གནས་འགོ་འཛིན་ཐོག་མའི་གི་ལམ་ལུགས་ཇི་བྱས་ནས་མཉམ་འབྲེལ་གྱི་ཚོགས་གཙོ་ལ་ཡ་ལས་དེ་ཚོའི་རིགས་ད་ག་རེ་གནང་དགོས་ཀྱི་ཡོད་པ་ཡིན་ནའི། ཨ་ནི་གྲོས་ཚོགས་ར་བའི་ཐོག་ནས་ཡང་ཁྲིམས་འཆར་ཞིག་ཕྱིན་པ་ཡིན་ན་ཨ་ནི་ང་ཚོ་འཛིན་སྐྱོང་ཐོག་ནས་ཡང་ལག་ལེན་བསྟར་བདེ་པོ་ཅིག་རང་བཞིན་ཆགས་འགྲོ་ས་རེད། འདིའི་ཐོག་ལ་ཡང་དགོངས་པ་བཞེས་རོགས་བྱེད་ཞུ་བ་ཞིག་བྱེད། ད་ས་གནས་འགོ་འཛིན་གྱི་རང་ཁ་རང་གསོ་དེ་འདུག་བསྐོས་བཞག་དེ་ག་འདྲས་ཡོང་གི་ཡོད་རེད་ཅེས་བྱས་ནས་བཀའ་གཅིག་ཕེབས་སོང་། ད་འདིའི་ནང་ལ་ཡ་དཔེར་ན་ད་ལོའི་རྩིས་འགོའི་ནང་ལ་ཆ་བཞག་པ་ཡིན་ན་དེ་སྔ་ས་གནས་ཁག་34་ཙམ་ཅིག་གི་འགྲོ་སོང་རྒྱུན་གྲོན་ཆ་ཚང་དབུས་ནང་སྲིད་ལས་ཁུངས་རང་གི་ཐད་ཀར་བཏང་གི་ཡོད་རེད། ད་ད་ལོ་སྔོན་རྩིས་ནང་ལ་གཟིགས་ཡོང་པ་ཡིན་ན་མན་སྤར་གཞིས་ཆགས་དང་གཅིག་ཨོ་རི་ས་དང་གཉིས། ལུགས་བསམ་དང་གསུམ། ཅོང་ཏ་ར་ནང་ཆེན་གཞིས་ཆགས་དང་བཞི། ཌལ་ཧོ་སི་དེ་གཞིས་ཆགས་ལྔ་གི་ད་ལོའི་རྒྱུན་གྲོན་རྩིས་གཞི་དེ་ས་གནས་རང་ཁོངས་ནས་མ་གཏོགས་དབུས་ནས་གནང་དགོས་ཡག་གི་གནས་སྟངས་ཆགས་མེད། ད་ད་ལྟ་དེའི་ཐོག་ལ་ཡང་ལས་གཞི་གང་ལ་གང་འཚམ་ཅིག་ད་ལྟ་འགྲོ་བཞིན་པ་ཡིན། ད་ལས་ཀ་དེ་ཚོའི་རིགས་དེ་ལག་པ་ལ་ཡང་ལག་ཐོག་ལ་ཡང་མ་སླེབས་དུས་སྒང་ལ་ཡང་མང་པོ་ཅིག་འདིར་ཞུས་བསྡད་ཡ་དེ་ཡང་གྲོས་ཚོགས་ནང་ལ་རང་བཞིན་གྱི་རྗེས་མ་དྲི་བ་ཆགས་བསྡད་ཡག་གི་གནས་ཚུལ་ཕྱིན་པ་ཡིན་དུས། ང་ཚོ་ནང་སྲིད་ལས་ཁུངས་ཀྱི་ལས་ཀ་འདི་གྲུབ་འབྲས་ཐོན་ན་མ་གཏོགས་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་ཅིག་དེ་ཚོའི་རིགས་འདི་ཨ་ནི་བརྒྱུད་རིམ་ཁག་ནང་ལ་ཡང་བཏང་མ་དགོས་གཙོ་འདོན་ཞུས་བསྡད་ཀྱི་ཡོད། སོང་ཙང་ད་དེ་ཚོ་ལས་རིམ་ནང་ལ་ཡང་གང་འཚམ་གང་འཚམ་དཔེར་ན་ལྷོ་ཕྱོགས་གཞིས་ཆགས་རེད། གཞིས་ཆགས་ཁག་ལྔ་དེ། རྒྱུན་གྲོན་ཙམ་མ་ཡིན་པའི་གི་མ་འོངས་འཛིན་སྐྱོང་འགྲོ་སོང་ཡོངས་སུ་རྫོགས་པ་ཡོང་བ་གི་ང་ཚོ་འབད་བརྩོན་གཅིག་ཞུས་བསྡད་ཀྱི་ཡོད། ཞལ་བཞེས་གཙང་མ་ཐོབ་བསྡད་པའི་གནས་སྟངས་ཅིག་ཡིན། ད་ད་ལོ་སྔོན་རྩིས་ནས་གཅིག་བྱས་ན་རྒྱ་གར་གཞུང་གི་གཅིག་དེ་ཚོའི་ནང་ལ་ག་རེ་ཆགས་ཀྱི་འདུག་ཁོ་རིམ་པས་གསལ་ཆ་ཆགས་འགྲོ་གི་རེད། དེ་ཞུ་དགོས་ཡག་གི་གནས་སྟངས་དེ་ཨ་ནི་དངུལ་དེའི་གི་ཐོག་ནས་ཡ་སྔོན་ལ་གཞིས་ཆགས་ཆེ་ཁག་ལྔ་དེ་རང་མགོ་རང་གསོ་ཙམ་མ་ཡིན་པའི་གི་ཨ་ནི་ནང་ཁུལ་གཞིས་ཆགས་ཀྱི་འཛུགས་སྐྲུན་གྱི་ལས་གཞི་ཡོངས་སུ་རྫོགས་པ་ལས་འཆར་དེའི་ཐོག་ནས་འགྲོ་ཐུབ་ཡག་གི་འབད་བརྩོན་དུ་ཞུ་བསྡད་ཀྱི་ཡོད་ཞུ་བ་ཡིན། ཚོགས་གཙོ་རིན་པོ་ཆེ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངེད་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་དོན་གྱི་ཐོག་ལ་བཀའ་འདྲི་ཁ་ཤས་ཤིག་ཞུ་ཡ་ཡོད། ཐོག་མ་འདི་ལ་སོ་སོ་འཚམས་གཟིགས་འགྲོ་ས་ལ་དྭགས་ས་ཁུལ་ལ་དྭགས་དེ་སྐོར་ལ་ཡིན། སྤྱིར་བཏང་ལ་དྭགས་ས་གནས་ཀྱི་ད་གངས་མང་པོ་བབས་པའི་རྐྱེན་གྱིས་དཀའ་ངལ་མང་པོ་འཕྲད་རྒྱུ་འདི། ངའི་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་དྲི་བ་བསྐུལ་བྱས་ཨ་ནི་ནང་སྲིད་བཀའ་བློན་མཆོག་ནས་ལན་འདེབས་གནང་སོང་། ཐུགས་རྗེ་གནང་ཞུ་གི་ཡོད། འདི་ལན་འདེབས་ནང་ལ་སོ་སོ་ཅིག་བསམ་བློ་བཏང་འདུག་ག་ལ། ད་ནང་སྲིད་བཀའ་བློན་བརྒྱུད་ནས་ད་ང་ཚོ་དངུལ་ཕྲན་བུ་ཅིག་བསྐུར་ཡོད་ས་རེད། དེ་ནང་བཞིན་ཨ་ནི་རྒྱ་གར་གཞུང་གིས་རྒྱབ་སྐྱོར་ཡག་པོ་གནང་ཡོད་རེད་གསུང་གི་འདུག་བཀའ་དྲིན་ཆེ་ཞུ་གི་ཡོད། འདི་དང་དོ་བདག་ང་རང་གིས་གང་དྲན་གི་ཟེར་ན། ས་ཆ་ཕ་གི་འདི་གཞིས་ཆགས་གཞན་པ་དང་མ་འདྲ་བ་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ། དཀའ་ངལ་ཆེན་པོ་ཆགས་པའི་སྐབས་ལ་ང་ཚོ་འདི་ནས་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་ཅིག་འགྲོ་མ་ཐུབ་པ་དེ་ཏིས་ངས་ཐུགས་ཕམ་བྱུང་ཞུ་ཡ་ཡིན། གང་རེད་ཟེར་ན། ས་གནས་ལ་འགྲོ་བའི་སྐབས་ལ་མི་མང་གི་བསམ་ཚུལ་རེད། ང་ཚོ་ས་གནས་སྐྱེས་པའི་སྐབས་ལ་གནད་ཡོད་མི་སྣ་མང་པོ་ཕེབས་ཀྱི་འདུག་གསུང་གི་འདུག་ས་གནས་ལ་དཀའ་ངལ་འཕྲད་པའི་སྐབས་ལ་ཕེབས་ཀྱི་མི་འདུག་གསུང་གི་ཡོད་རེད། འདི་སྒང་ལ་ལ་དྭགས་བྱང་ཐང་འདྲ་མོ་ཡིན་ན་དཀའ་ངལ་ཆེ་ཤོས་འདི་དགུན་ཁ་འདི་ཆགས་བསྡད་ཡོད་རེད། ད་ད་ལྟ་འདྲ་མོ་ཡིན་པ་ཡིན་ན་ར་ལུག་ལ་མ་གནས་སྤར་བ་ཡིན་ན་འབུམ་40 50་ཅིག་ཕལ་ཆེར་གྱོང་རག་ཡོད་ས་རེད། དེ་འདྲས་ཅིག་ད་དཀའ་ངལ་དེ་འདྲས་འཕྲད་ནས་ཟླ་བ་གཅིག་འགྲོ་འདུག་སྟེ་ཡིན་ནའི་དེ་ནས་སྐུ་ཚབ་བཅས་ཕེབས་མི་འདུག་ འདི་འདི་ཟེར་ད་སོ་སོ་ངོས་ནས་ཏག་ཏག་འདྲ་མོ་མཐོང་མ་སོང་ཞུ་ཡ་ཡིན། གང་ཟེར་ན་ནམ་རྒྱུན་དུ་སྤྱི་བཏང་ས་གནས་ཁག་ལ་ཛ་དྲག་གི་གནས་སྟངས་ཆགས་པའི་སྐབས་ལ་དེ་ནས་སྐུ་ཚབ་ཅིག་ག་དུས་ན་ཕེབས་བསྡད་ཀྱི་འདུག་ད་ད་ནས་ཕེབས་མ་ཐུབ་ན་ད་ཚར་ཚར་བ་རེད། མ་འོངས་པ་ལ་ས་ཆ་འདི་ལ་ད་གནམ་གཤིས་སྡུག་པའི་སྐབས་རེད། ད་དཀའ་ངལ་ཆེ་བའི་སྐབས་རེད། ཅིག་ཕེབས་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། འདིའི་ཐོག་ལ་ཕལ་ཆེར་ས་གནས་ཀྱི་ཕྱག་བྲིས་ཕེབས་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་སྤྱི་འཐུས་ལྷན་ཁང་ལ་སླེབས་འདུག་འདི་དང་འདི་ད་མ་ཁྱུ་བྱས་ཆུ་ཤུར་གཉིས་དེ་ཐོག་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུང་ཡ་བྱས་ན་ད་ཅིག་ཕྱག་ལས་གནང་སྡོད་ཀྱི་ཡོད་ལབ་ནས་གསུངས་སོང་། དཔེ་དགའ་བོ་བྱུང་། ཐུགས་རྗེ་གནང་ཞུ་གི་ཡོད། ད་འདི་གང་མགྱོགས་མགྱོགས་ཅིག་གནང་ཡ་གི་ཐབས་ཤེས་གནང་རོགས་གནང་ཟེར་ནས་འདི་རེ་སྐུལ་ཡིན། འདི་དང་དོན་ཚན་གཉིས་པ་འདི་ཁ་སང་སྔོན་མ་ངས་ཐེངས་གཉིས་ཞུས་ཚར་བ་ཡིན། ད་མི་ལབ་མཁན་དེ་སྐད་ཤུགས་ཆུང་དྲགས་པའི་རྐྱེན་ཡིན་ན་ངས་མགོ་ཚོས་ཀྱི་མེད། དོན་ཚན་ངེད་ཀྱི་ལབ་པ་དེ་གལ་ཆེན་པོ་བརྩི་གི་མེད་པས་ཡིན་ན་ངས་མགོ་ཚོས་མ་སོང་། གང་རེད་ཟེར་ན་ངེད་ཀྱི་ས་གནས་རང་འགུལ་ལས་བྱེད་ཀྱི་ད་ཆོས་གོས་ཀྱི་ཟུར་ཕོགས་ད་DA་དཔལ་ལྡན་ཚོགས་གཙོ་མཆོག་འདི་གི་པར་རིས་ཐོག་ལ་ངེད་ཀྱི་གྲོས་ཚོགས་འདི་ནང་ལོགས་ཐེངས་མ་གཉིས་ཞུས་པ་ཡིན། ཡིན་ནའི་ལན་འདེབས་གཉིས་དེ་གཉིས་ཀ་ཁ་ཁ་ཁ་འདྲ་མོ་ཆགས་སོང་། ངེད་ཀྱི་ད་འདིའི་གནས་ཚུལ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཞུ་ཡས་ཡིན། གང་ཟེར་ན་ས་གནས་རང་འགུལ་ལས་བྱེད་ཀྱི་དངོས་གནས་ཁོ་རང་ས་གནས་ནང་ལ་ལས་ཀ་དཔེ་ཡག་པོ་བྱེད་བསྡད་ཀྱི་ཡོད་རེད། ས་གནས་ལ་གཞིས་འགོ་གསར་བ་ཅིག་ཕེབས་པ་ཡིན་ན་རེད། ལས་བྱེད་གསར་བ་ཅིག་ཕེབས་པ་ཡིན་ན་རེད། སྐད་གདངས་མ་གདངས་དང་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་རང་འགུལ་ལས་བྱེད་དེ་ཕན་ཐོགས་ཤོས་ཅིག་ཆགས་བསྡད་ཡོད་རེད། མི་མང་མཉམ་པོ་འབྲེལ་བ་བྱེད། ཡུལ་མི་མཉམ་པོ་འབྲེལ་བ་བྱེད། མི་མང་སྐྱོ་བོ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་མི་ངོ་ཤེས་ནས་དཀའ་ངལ་བདེ་སྡུག་ཞུ་ཡས་ཡིན་ན་ལས་སླ་དེ་འདྲས་ཆགས་བསྡད་ཡོད་རེད། ད་གཞིས་ཆགས་ལ་ས་གནས་ལས་བྱེད་ལ་ཏིག་མཐོང་ཆུང་འདྲ་མོ་ཅིག་ཏིག་ཨེ་འདྲས་འདྲ་མོ་ཆགས་པ་ཡིན་ན་མ་འོངས་པ་ལ་ལས་བྱེད་བྱེད་མཁན་དེ་ཚོ་ཡིན་ན་སེམས་ཤུགས་ཆག་གི་རེད་བསམ་ཡས་དེ་འདྲས་ཅིག་ངས་ཚོར་བ་སླེབས་ཀྱི་འདུག་གང་རེད་ཟེར་ན་ད་ཟུར་ཕོགས་ད་འདི་ལ་འོ་ར་ཆོས་གོས་ཀྱི་ཟུར་ཕོགས་འདི་མ་སྤར་ནས་ཕལ་ཆེར་ལོ་5་ལྷག་འགྲོ་འདུག་ད་ཕོན་ཆེན་པོ་ཅིག་མེད་པ་ཡིན་ན། ཞལ་ལག་གྲ་རྒྱས་པོ་ཅིག་ཟ་ཡ་མེད་པ་ཡིན་ན་ཅིག་གྲོད་ཁོག་རྒྱག་ཡ་ཅིག་ད་ཕལ་ཆེར་དངུལ་དེ་སྤྲད་དགོས་རེད་བསམ་ཡ་དེ་འདྲས་ཅིག་དྲན་གྱི་འདུག་གང་རེད་ཟེར་ན། ལས་ཀ་དོན་དག་ཅིག་སྒྲུབ་དགོས་ཡོད་ན། ཅིག་ཕྱི་ལོགས་ཁག་ལ་ཕེབས་དགོས་ཆགས་ཀྱི་ཡོད་རེད། ཕྱི་ལོགས་ཁག་ལ་ཕེབས་པ་ཡིན་ན་ཅིག་ཟ་ཡ་ཅིག་ད་གྲོད་ཁོག་རྒྱག་རྒྱག་ཅིག་དགོས་ཡ་གི་ངེད་ཀྱི་གལ་ཆེན་པོ་མཐོང་སོང་། འདི་དང་རང་འགུལ་ལས་བྱེད་ག་ཚོད་མང་བ་བྱུང་བ་ཡིན་ན། གཞིས་ཆགས་སྲ་བརྟན་ལ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་ཡ་དེ་འདྲས་ཅིག་ངས་དྲན་བསྡད་ཀྱི་འདུག་གང་རེད་ཟེར་ན། རང་འགུལ་ལས་བྱེད་མང་པོ་བྱུང་བ་ཡིན་ན་ནང་ལ་རྒན་གོག་དེ་ཚོ་ཡིན་པ་ཡིན་ན་ཅིག་སྤུ་གུ་མཉམ་པོ་བསྡད། རྒན་གསོ་ཁང་ལ་འགྲོ་མ་དགོས། སྤུ་གུ་དེ་ཚོ་ཡིན་ན་ག་དངོས་གནས་ཁོ་རང་ཉལ་ཁང་གང་ད་ག་ལབ་དགོས་རེད། ག་ལབ་དགོས་རེད། སློབ་གྲྭའི་གི་ཧོ་སི་ཊེལ་དེ་ཚོ་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་བཙུགས་མ་དགོས་བྱས་སོ་སོ་ཕ་མ་མཉམ་པོ་ཉར་དགོས་ཡ་དང་། དེ་འདྲས་ཚང་མ་བསམ་བློ་བཏང་དུས་གོ་ལ་རང་འགུལ་ལས་བྱེད་ལ་ཨ་ནི་མཐུན་རྐྱེན་སྦྱར་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་སྤྱི་བཏང་རང་འགུལ་དང་ས་གནས་རང་འགུལ་ལས་བྱེད་དང་ད་དབུས་བར་ལ་གླ་ཆ་ཐོག་ནས་ཁྱད་པར་ཡོད་རེད། ཐོབ་ཐང་མང་པོ་ཐོག་ནས་ཁྱད་པར་ཡོད་རེད། ཡིན་ནའི་འདི་ཚོ་ད་སོ་སོ་ས་གནས་གཅིག་ལ་བསྡད་དགོས་འདུག་ག་ལ་འགྲོ་སོང་ཡིན་ན་ཏིས་ཁྱད་འགྲོ་གི་རེད། དེ་འདྲའི་ཅིག་ཁྱད་པར་ཆགས་ཀྱི་མ་རེད། ཡིན་ནའི་ཕྱི་ལོགས་ཁག་ལ་ལས་དོན་ཐོག་ལ་འགྲོ་དགོས་ཡོད་འདུག་ག་ལ་ཅིག་ཏག་ཏག་ཅིག་ད་གྲོད་ཁོག་རྒྱག་ཡས་ཀྱི་ཅིག་ད་གང་ལབ་དགོས་རེད། DA་དེ་མ་སྤྲད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བསམ་པའི་དེ་འདྲ་ཅིག་དྲན་གྱི་འདུག་འདི་ད་ངས་རེ་སྐུལ་ཞུ་ཡས་ལ་ཨ་ནི་འདི་སྤར་ཡས་ཀྱི་ད་དངུལ་ཕྲན་བུ་ཞིག་སྤར་ཡས་ཀྱི་ཐབས་ཤེས་གནང་རོགས་གནང་ཟེར་འདི་རེ་སྐུལ་ཞུ་ཡས་ཡིན། འདི་དང་ཅིག་སོ་སོ་སེམས་པ་ལ་ད་དྲི་བ་ཅིག་སླེབས་སོང་། ད་དབུས་རང་འགུལ་ལས་བྱེད་ཡོད་རེད། ས་གནས་རང་འགུལ་ལས་བྱེད་ཡོད་རེད། འདི་བར་དུ་ལ་ཁྱད་པར་ཡོད་ན་མེད་ན་བསམ་ནས་དེ་འདྲ་ཅིག་ངས་དྲི་བ་ཡིན། འདི་ཅིག་བྱས་ཨ་ནི་ད་དོན་ཚན་གསུམ་པ་ཐོག་ལ་ད་སོ་སོ་ལུགས་བསམ་ཁོངས་གཏོགས་ནས་ཡིན་འདུག་ག་ལ། ལུགས་བསམ་གྱི་གནས་སྟངས་འདི་ཏིས་ད་ཡག་ག་ཧ་གོ་གི་འདྲ་མོ་ཆགས་ཀྱི་ཡོད་རེད། ལུགས་བསམ་ས་གནས་འདི་ས་གནས་ནང་ནས་ཆེ་ཤོས་ཅིག་བྱས། མི་འབོར་མང་ཤོས་ཅིག་བྱས། ས་ཆ་ཡག་ཤོས་ཅིག་གནམ་གཤིས་ཡིན་ན་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་གཞིས་འགོ་ཅིག་གཞུང་ནས་བཏང་མ་ཐུབ་པ་དེ་ངས་ དྲང་པོ་དྲང་པོ་མཐོང་གི་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ན། ད་བར་དུ་གཞིས་འགོ་མང་པོ་ཅིག་བཏང་བསྡད་ཡོད་རེད། ད་ལས་ཁུངས་དབུས་ལས་ཁུངས་མི་ལྟ་བའི་སྐབས་ལ་དྲུང་ཆེ་མང་པོ་ཅིག་ལུགས་བསམ་ལ་གཞིས་འགོ་བྱས་ནས་ཕེབས་ཀྱི་ཡོད་རེད་འདུག་བཀའ་བློན་ཡིན་ན་རེད། དེ་འདྲ་མང་པོ་ཅིག་ལུགས་བསམ་ནང་ལོགས་ལ་ལས་ཀ་བྱས་ནས་ཕེབས་ཀྱི་ཡོད་ཡིན་དུས་ག་ལ་ཉམས་མྱོང་ཡིན་ན་ཡག་པོ་བསགས་ཀྱི་རེད། ཡིན་ནའི་ཕེབས་མ་དགོས་རྒྱུ་མཚན་དེ་གང་ཡིན་ན་བསམ་ནས་སོ་སོ་གི་བསམ་བློ་ལ་འདྲ་མི་འདྲ་ཞིག་དྲན་བསྡད་ཀྱི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་ཁ་སང་ལོ་གཉིས་སྔོན་ལ་ད་ཆོད་གན་གྱི་ཅིག་བསྐོས་བསྡད་ཡོད་རེད། ཆོད་གན་ལོ་གཉིས་བསྐོས་ནས་ལོ་གཉིས་ཚང་བའི་རྗེས་ལ་ད་གཅིག་ལྕོགས་ལ་ནི་སྦེང་ལོར་ལྷོ་སྤྱི་གཞིས་འགོ་དང་ང་ཚོ་སྦེལ་ཀོབ་པའི་ལུགས་བསམ་གཞིས་འགོ་གཉིས་དེ་གཅིག་ལྕོགས་ཆགས་བསྡད་ཡོད་རེད། ས་ཆ་གལ་ཆེན་པོ་གཉིས་ལ། ལྷོ་སྤྱི་ཁག་ལྔ་གི་འགན་འཁུར་མཁན་དང་ལུགས་བསམ་གཞིས་ཆགས་ཆེ་ཤོས་གཅིག་གི་འགན་འཁུར་མཁན་གཉིས་དེ་གཞིས་འགོ་གཅིག་ལྕོགས་ཅིག་ཆགས་བསྡད་ཀྱི་ཡོད་ན། ལས་ཀ་འཐུས་ཤོར་ག་འདྲས་ཅིག་འགྲོ་གི་ཡོད་ན་བསམ་ནས་ངས་དྲན་གྱི་འདུག་ག་རེ་ཟེར་ན། གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིན་ནའི། ལྷོ་སྤྱི་གིས་འཇོན་གྱི་མི་འདུག་ངས་ཞུ་ཡས་མེད། འཇོན་པོ་ཡོད་རེད། ཡིན་ནའི་ལས་ཀ་གཉིས་བྱེད་པ་ཡིན་ན་འཐུས་ཤོར་འགྲོ་གི་རེད། འདི་གཅིག་ངས་དྲན་སོང་། འདི་དང་ད་ལུགས་བསམ་ལ་གཞིས་འགོ་བཏང་ཡས་ཀྱི་འཆར་གཞི་ཡོད་ན་མེད་ན། གལ་སྲིད་འཆར་གཞི་ཡོད་པ་ཡིན་ན་གང་མགྱོགས་མགྱོགས་བཏང་རོགས་གནང་ཟེར་ངས་རེ་སྐུལ་ཞུ་གི་ཡོད། ག་རེ་ཟེར་ན་ད་གནས་སྟངས་དཀའ་ངལ་ཛ་དྲག་ཅིག་སློབ་གྲྭའི་གི་དཀའ་ངལ་ཆགས་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ད་འདིའི་བརྒྱུད་ནས་ངས་ཤེས་རིག་བཀའ་བློན་ལ་གོ་སྐབས་ཅིག་གནང་རོགས་བྱེད་ལབ་ནས་ངས་རེ་སྐུལ་ཞུ་གི་ཡོད། དུས་ཚོད་ཅིག་སང་ཉིན་དང་གཉིས་པ་རུ་ལ། འདི་ཏིས་ཛ་དྲག་ཆགས་བསྡད་འདུག་སློབ་གྲྭ་འདི། འདི་དང་ཨ་ནི་དོན་ཚན་བཞི་པ་ལ། ཁ་སང་ངའི་ཕྱག་རོགས་སྤྱི་འཐུས་ཅིག་གསུངས་སོང་། ཞིང་པ་ལ་བྱ་དགའ་སྤྲད་དགོས་ཡ་དེ། དངོས་གནས་ཁོ་རང་གལ་ཆེན་པོ་མཐོང་གི་འདུག་དཔལ་ལྡན་ནང་སྲིད་བཀའ་བློན་གྱི་ལན་འདེབས་བརྒྱུད་ལ། མི་ལྟ་བ་ཡིན་ན་བྱ་དགའ་སྤྲད་ཀྱི་འཆར་གཞི་འདྲ་མོ་ཡོད་ས་རེད། དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་ཞུ་གི་ཡོད། གང་རེད་ཟེར་ན་ནམ་རྒྱུན་དུ་ཚོང་པ་ཡིན་ན་རེད། ལས་བྱེད་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ཅིག་ཡག་པོ་ཅིག་བྱུང་ན་བྱ་དགའ་སྤྲད་ཀྱི་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། འདི་ནང་བཞིན་ཞིང་པ་འདྲ་མོ་ཡིན་པ་ཡིན་ན་ཞིང་ཁ་ལས་ཀ་བྱེད་མཁན་མེད་མཁན་མེད་ཀྱི་སྐབས་ལ་ཅིག་བྱེད་མཁན་བརྗོད་པ་ཡིན་ན་ཅིག་བྱ་དགའ་ཅིག་སྤྲད་པ་ཡིན་ན་ཅིག་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་གང་རེད་ཟེར་ན་དེང་སང་གཞིས་ཆགས་ལ་ཅིག་གཞོན་པ་ལབ་དགོས་རེད། ལོ་འབྲིང་ང་ལབ་དགོས་རེད། དེ་ཚོ་གི་ཞིང་ཁ་ལ་དོ་སྣང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འགྲན་བསྡུར་འདྲ་མོ་ཅིག་འདི་དང་ཨ་ནི་བྱ་དགའ་གི་ཅིག་ལོ་ཚད་དེ་ངས་ཏིས་འགྲིག་མི་འདུག་བསམ་ཡས་དེ་ངའི་ཚོར་བ་སླེབས་སོང་། ག་རེ་ཟེར་ན་གཞིས་ཆགས་དེ་བ་ལ་ཞིང་ཁ་ལས་ཀ་བྱེད་མཁན་མང་ཆེ་ལོ་30་ནས་50་བར་དུ་རེད། 40་ད་20་དེ་བ་ལ་ཏིས་དཀོན་པོ་རེད། ག་རེ་ཟེར་ན་ལས་ཀ་དེ་དཀའ་ལས་ཁག་པོ་ཡིན་འདུག་ག་ལ། ཅིག་ཨེ་ཀ་40 50་སྟབས་བདེ་མཁན་མང་ཆེ་ལོ་40་ཞེ་གྲངས་ཀྱི་བར་དུ་རེད་འདུག་ཞུ་ཡས་ཡིན། འདི་དང་འདི་སྔོན་ལ་གཞིས་ཆགས་སྲ་བརྟན་གྱི་དྲི་བ་ཅིག་སྐབས་ལ་ནང་སྲིད་བཀའ་བློན། དཔལ་ལྡན་ནང་སྲིད་བཀའ་བློན་གྱིས་ལན་འདེབས་གང་བརྒྱབ་སོང་ན། ཤིང་སྡོང་འདེབས་ལས་ཀྱི་སྐོར་ལ། ཇ་ཏྲ་པར། བ་ཡོ་ཌི་སིལ་ཁ་ཅིག་སྐོར་འགྲེལ་བཤད་རྒྱག་སོང་། འདི་ནང་བཞིན་པ་ལེ་ཝུཌ་ལྟ་བུའི་གི་དེའི་སྐོར་འགྲེལ་བཤད་རྒྱག་སོང་། དཔེ་ཡག་པོ་རེད། ཡིན་ནའི་བསམ་བློ་ཞིག་བཏང་དུས་ག་ལ། ཇ་ཏྲ་པར་ཤིང་སྡོང་དེ་ངས་དྲན་བྱས་པ་ཡིན་ན། ནང་སྲིད་སྦེལ་ཀོབ་པའི་ནང་སྲིད། སོ་ནམ་སྦྱོང་བརྡར་ཕ་གི་ཕ་ག་ལ་ཕལ་ཆེར་བཏབ་ནས་ལོ་ཕལ་ཆེར་10་འགྲོ་ཡོད་བསམ་གྱི་འདུག་འདི་གི་གྲུབ་འབྲས་དེ་ག་འདྲས་བྱུང་ཡོད་ན་བསམ་ནས་ངས་དྲི་བ་ཅིག་ཡིན། གང་ཟེར་ན་ཅིག་ཇ་ཏྲ་པར་ལབ་མཁན་དེ་སོ་སོ་ཡིན་ན་བཏབ་མྱོང་། དེ་བཏབ་པ་ཡིན་ན་བཏབ་ན་འགྲིག་གི་ཡོད་རེད་དེ་ཚོང་ས་ཡོད་མ་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ལས་ཀ་གང་བྱེད་པ་ཡིན་ན་ལས་ཀ་འཆར་གཞི་དང་ལྡན་པ་ཅིག་ངས་བྱེད་དགོས་རེད་བསམ་གྱི་འདུག་ཞིང་ཁ་དཀའ་ངལ་གཅིག་པུ་ཅིག་བཏབ་བྱས་གཞུང་གི་དངུལ་རག་གི་འདུག་བཏབ་བཞག་བྱས་གཞུག་ལ་ཅིག་གྲུབ་འབྲས་མེད་པ་ཡིན་ན་ཆོ་མི་འདུག་ཨ། དེ་ཡིན་དུས་ག་ལ་ཞིང་ཁ་ནང་ལོགས་ལ་ད་ཤིང་ཏོག་ག་འདྲས་ཅིག་བཏབ་ཀྱི་ཡོད་ན་ཅིག་འཆར་གཞི་དང་ལྡན་པ་ཅིག་བཏབ་པས་དེ་གལ་ཆེན་པོ་འདུག་ཞུ་བ་ཡིན། འོ་ཐུགས་རྗེ་གནང་། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལྷན་ཁང་གི་ལས་དོན་དང་འབྲེལ་བའི་གི་དྲི་བ་ཁག་གཅིག་གཉིས་ཅིག་དང་བསམ་ཚུལ་ཞུ་ཆོག་པ་ཅིག་ཞུ་གི་ཡིན། དོན་དག་དང་པོ་འདྲ་བོ་དེ། ད་ལྟ་ཕྱག་སྦྲེལ་སྤྱི་འཐུས་མང་དག་ཅིག་གིས་ད་གསུངས་ཚར་སོང་། ག་དུས་ཡིན་པའི་ནས་ནང་སྲིད་དང་སྐབས་ལ་ཆ་ཤས་མང་པོ་ལེན་པའི་ཐོག་ནས་བསམ་འཆར་ག་ལ་གང་འཚམ་ཅིག་ཕུལ་བ་ཡིན། ད་ག་ནང་བཞིན་དོགས་འདྲི་མང་པོ་ཅིག་ཞུ་རྒྱུ་བྱུང་། ད་དེ་ནས་གཏམ་གོ་ལས་ཞུགས་ལབ་པ་ནང་བཞིན་གྱི་ཐེངས་མ་ཁ་ཤས་རང་ལབ་རྒྱུ་གི་ད་ད་ལྟ་མུ་མཐུད་མཇུག་སྐྱོང་ཟེར་དགོས་རེད་པས། ད་ལྟའི་གི་གྲུབ་འབྲས་མ་སོན་པ་ཁག་ཅིག་ཡང་བསྐྱར་ཞུ་ཆོག་པ་ཅིག་ཞུ་གི་ཡིན། ད་དེང་གི་ ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་པ་ནང་བཞིན་གྱི་ད་ཛ་དྲག་གི་ས་གནས་ག་བ་ལ་ཛ་དྲག་དཀའ་ངལ་འཕྲད་པའི་སྐབས་ལ། རང་གཞུང་གི་ངོས་ནས་གོམ་པ་དང་པོ་བརྒྱབ་པའི་ཐོག་ནས་དེའི་ཐོག་ལ་རྒྱ་གར་གཞུང་གི་རོགས་སྐྱོར་རེད། ཨ་ནི་གཞིས་ཆགས་ཁག་གི་སོ་སོ་གི་གཞིས་ཆགས་ཀྱི་གཞིས་མི་ཟུར་པ་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། ད་ག་ནང་བཞིན་གནས་སྡོད་ད་ག་རང་གི་ཏོག་ཙམ་དཔལ་འབྱོར་ཡོད་པ་དེ་ཚོ་གིས་མཉམ་རུབ་བྱས་པའི་ཐོག་ནས་དཀའ་ངལ་སེལ་ཡག་ལ་རོགས་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་གྱི་རྒྱ་གར་གཞུང་གི་ངོས་ནས་ཡིན་པས་ན། ཆུ་ལོག་སྐབས་ལ་རེད། ད་ལྟ་ཀུ་ལུ་མ་ན་ལི་ཆུ་ལོག་རེད། དེ་ནང་བཞིན་གྱི་ཨོ་རི་ས་གི་གོད་ཆག་བྱུང་པའི་སྐབས་ལ་རེད། དེ་ནས་ད་ལྟ་ཉེ་ཆར་ལ་དྭགས་ཁུལ་ལ་ཡིན་པས་ན་དེའི་ཐོག་ལ་རྒྱ་གར་གཞུང་གིས་རོགས་སྐྱོར་གནང་ཡོད་རེད། འདི་ལ་བཀའ་དྲིན་ཆེ་ཞུ་གི་ཡོད། ད་འདི་དང་འབྲེལ་བའི་ཐད་ཀར་གྱི་ད་ལྟ་ལ་དྭགས་ཀྱི་འབྲེལ་བའི་གི་ད་ལྟ་དེ་སྔ་སྔོན་མ་ཞུས་པ་ཡིན། ད་ལོ་2014་ནས་ད་ལྟ་བར་དུ་ལོ་5་ཙམ་འགྲོ་གི་ཡོད་རེད། ལས་འཆར་འདི་ག་དུས་བཀའ་འདྲི་ཞུས་པ་ཡིན་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུང་གི་ཡོད་རེད། བདེན་པ་རེད། གཞན་དབང་སྟབས་བསྟུན་ཡིན་པའི་ཆ་ནས་ད་འདི་སྐོར་ར་མང་པོ་ཞིག་བརྒྱབ་ནས། བྱེ་བ་650་གི་གནས་ཚུལ་ད་དེ་རིང་མང་ཆེ་ཅིག་གསུངས་ཚར་སོང་། ཉེ་ཆར་ངས་ཞུ་དུས་ཙམ་པ་ལ། ཉེ་ཆར་གྲོས་ཚོགས་ལ་ངས་ཞུ་དུས་ག་རེ་ད་འདི་རེ་བ་ཡོད་རེད་མེད་རེད་དེ་འདྲ་ཅིག་བཀའ་འདྲི་ཅིག་ཞུས་པའི་སྐབས་ལ་བཀའ་ལན་འདི་གནང་སོང་། རེ་བ་ཡོད་རེད། ང་རའི་ཚོར་སྣང་འདྲ་བོ་ཞིག་སྐབས་དེ་དུས་ཕ་གི་འཛིན་སྐྱོང་ལས་ཀ་བྱས་ནས་བསྡད། ད་བསྟུད་མར་ལོ་4་ཕྱིན་ཚར། བཞི་དང་ཕྱེད་ཀ་རེ་བ་མཐོང་མ་སོང་། ད་ད་ལྟའི་ཆ་ལ། ད་ང་ཚོ་བཀའ་ཤག་སྐབས་15་པ་ལོ་2་ལྷག་ཡོད་རེད། འདི་མཇུག་སྐྱོང་དེ་ད་བྱེད་ཡ་ལ་རེ་བ་དེ་ངས་ཆེན་པོ་འདྲ་ཞིག་མཐོང་ཡ་གི་གོ་སྐབས་ཤིག་མཐོང་གི་འདུག་ཉེ་ཆར་ཆ་བཞག་ན་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པ་ལ་དྭགས་གཞུང་ག་ཟེར་བ་རེད། འགོ་ཁྲིད་དང་མི་མང་ལ་Divisional Status་རྒྱ་གར་གཞུང་གིས་གནང་པའི་ཐོག་ནས་ད་ཐེངས་གཞན་དབང་སྟབས་བསྟུན་མང་པོ་ཅིག་བྱེད་དགོས་མེད་པའི་ཐོག་ནས་དེ་འདྲའི་གི་ཐོག་ནས་སྐུ་དབང་ཆ་ཚང་ཞིག་ཕ་གི་ལ་གནང་གྲུབ་པ་རེད། ད་ཤུགས་འཕར་མ་ཞིག་བསྐྱོན་པ་ཡིན་པས་ན། འདི་གཞིས་མི་རེད། ང་རང་ཚོ་ཡིན་པས་ན་ད་ག་ནང་བཞིན་ཡུལ་མི་རེད། མཉམ་རུབ་ཀྱི་ཐོག་ནས་ཤུགས་ཤིག་བསྐྱོན་པ་ཡིན་པས་ན་ད་སྐོར་ར་མང་པོ་ཞིག་རྒྱབ་མ་དགོས་ཐོག་ནས་དོན་འབྲས་སོན་ཡས་ཀྱི་རེ་བ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ལས་མང་ག་ཚོད་བཅར་དགོས་ཡོད་ན་འབྲེལ་གཏུག་བྱས་པའི་ཐོག་ནས་དེ་འདྲའི་གནང་རོགས་གནང་ཞུ་གི་ཡོད། དེ་ནང་བཞིན་གྱི་མི་མང་ཁ་ས་ལ་དྭགས་ཁུལ་ལ་ཡིན་པས་ན་འགོ་ཁྲིད་དང་ཡུལ་མི་ཚང་མ་ལ་Divisional Status་ཐོབ་པ་ལ་ང་ཚོ་གིས་སྡིངས་ཆ་འདི་ཡི་བརྒྱུད་ནས་འཚམས་འདྲི་ཞུ་གི་ཡོད། འདི་གཅིག་ཞུ་ཡ་ཡིན། དེ་དོན་དག་གཉིས་པ་འདྲ་བོ་དེ། ད་ད་ལྟ་ཛ་དྲག་གི་ཉེན་སྐྱོབ་ལབ་པ་ཡིན་ན་རེད། ད་ད་ལྟ་སྐྱོབ་གསོ་ཟེར་དགོས་རེད། ད་ལྟ་རོགས་སྐྱོར་ཛ་དྲག་དཀའ་ངལ་འཕྲད་རྒྱུ་དེ་གང་ད་ལྟ་བསྡུ་རུབ་ཀྱི་འབོད་སྐུལ་ཞུ་ཡ། ཌོ་ནེ་ཤན་ཞལ་འདེབས་འབོད་སྐུལ་ཞུས་པ་དེ་གང་རག་པ་དེ་དུས་བཀག་ཅིག་ནང་ལ། ཨ་ནི་མིག་སྨན་མིག་ཐོག་ཟེར་བ་ནང་བཞིན་དཀའ་ངལ་འཕྲད་བསྡད་པའི་སྐབས་དུས་ལ་དངུལ་ཡིན་པས་ན་ག་རེ་ཕ་ནས་ཅིག་སུས་ཀྱིས་ཐུགས་བརྩེ་བ་ཆེན་པོས་ཀྱི་འདུག་གནང་གི་ཡོད་པས་ན་འདི་གཞིས་ཆགས་ཁོ་རང་ལ་ཆ་ཚང་ཕུལ་ཐུབ་ན་ཡག་པོ་འདུག་ཞེས་འདི་ཕུལ་རོགས་གནང་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན་གྱི་དེ་སྔ་འཛིན་སྐྱོང་ནས་ཐེབས་པའི་སྐབས་ལ་ད་ག་རེ་རེད། ས་གནས་ཁག་ལ་ལས་བྱེད་གནང་མཁན་མང་པོ་ཅིག་རང་ཁོངས་ལས་བྱེད་ནས་ཡིན་པ་གང་ཞིག་ལ་ཁོ་ཚོས་ཀྱི་མཐུན་རྐྱེན་བཟང་དུ་བཏང་ཡ་སྐོར་ལ་ལན་མང་ཞུས་པ་རེད། དོན་འབྲས་སོན་ཡོད་རེད་པས་ལབ་པ་ཡིན་པ་ན་ད་ལྟ་བར་དུ་དོན་འབྲས་སོན་ཡོད་མ་རེད། ད་འདི་མཇུག་སྐྱོང་ཅིག་གི་ཐོག་ནས་དངོས་འབྲེལ་གྱི་གནས་ཚུལ་རེད། གཞུང་འབྲེལ་གྱི་ལས་དོན་ཐག་རིང་པོ་ལས་བྱེད་ཁག་ཅིག་ལས་ཀའི་ངོ་བོའི་ཆ་ནས་མང་པོ་ཕེབས་དགོས་ཡ་ཅིག་ཡོད་རེད། ད་ཞལ་ལག་མཆོད་ཡ་ཅིག་ཡིན་པ་ཡིན་ནའི། དངུལ་ཧོན་ཏོ་ཁྱད་པར་ཆེན་པོ་ཡོད་རེད། དེ་འདྲའི་གི་ཆ་ནས་གྲོད་ཁོག་ནི་གཅིག་པ་རེད། དཀའ་ལས་ནི་དཔེ་འདྲ་ཞིག་ལས་ཀ་ནི་ནུས་པ་ཐོན་པའི་གི་ད་ཉིས་ལྡབ་ཟེར་ན་ད་འགྲིག་གི་མ་རེད་དེ། ཡིན་པ་ཡིན་ནའི་དེ་འདྲའི་མང་དག་ཞིག་གནང་གི་འདུག་དཀའ་ངལ་དངོས་ཡོད་ཡིན་པའི་ཆ་ནས་དེ་ཚོ་དཀའ་ངལ་ཟེར་དགོས་རེད། མཐུན་རྐྱེན་བཟང་དུ་བཏང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ས་རེད། དེ་གཅིག་ཞུ་ཡས་ཡིན། དེ་དང་འབྲེལ་བའི་གི་ད་ལྟ་ཡང་ང་རང་ཚོར་སྣང་ཞིག་ཞུས་པ་ཡིན་པས་ན། ད་ད་རེས་རྩིས་བཞེས་དེ། ད་ལྟའི་གྲོས་ཚོགས་སྐབས་ལ་བཀའ་བློན་རྣམ་པ་ཚོས་ཀྱིས་དཔལ་ལྡན་བཀའ་བློན་རྣམ་པ་ཚོས་ཀྱིས་ལན་གནང་ཕྱོགས་འདི་ཚོ་ཡིན་པ་ན་ལན་གསལ་བོ་བྱས། གོ་བདེ་བོ་བྱས། ཨ་ནི་ཡག་པོ་བྱས་ནས་འདུག་གནང་སོང་། འདི་ལ་བསྔགས་བརྗོད་ཞུ་གི་ཡོད་ཞུ་གི་ཡིན། དེ་དང་འབྲེལ་བའི་གི་ད་ང་རང་ཚོ་སྤྱི་འཐུས་ལ་ངོས་ལ་ཡིན་པས་ན་ང་རང་ཚོ་བཀའ་མོལ་གནང་སྟངས་ཐོག་ལ་ཏིས་ཏིས་ཐུགས་བསམ་གནང་དགོས་ཡ་མང་པོ་ཅིག་ཆགས་བསྡད་ཀྱི་འདུག་སོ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 ་འགན་ཡོད་པའི་ཆ་ནས་མང་ཚོགས་ད་ཚང་མས་མཁྱེན་གྱི་ལ་ཡོད་རེད། མང་ཚོགས་མང་པོ་ཅིག་ཚུར་ལ་གསུང་གི་ལ་ཡོད་ཀྱི་རེད། ངས་འདི་དོན་དག་འབྲེལ་བ་འདྲ་བོ་འདི་དང་པོ་བོད་ཁྱིམ་སྐོར་ལ་གནས་ཚུལ་མང་དག་ཞིག་སླེབས་པ་རེད། བོད་ཁྱིམ་སློབ་གྲྭའི་སྐོར་ལ་བོད་པའི་དགེ་རྒན་སྐོར་ལ་མང་དག་ཞིག་སླེབས་པ་རེད། ཡིན་ད་ཡིན་ད་ད་འདི་གི་གང་ཟག་བྱེ་བྲག་པ་གཅིག་གི་བྱ་སྤྱོད་ངན་པ་འདི། མ་རུང་བ་འདི་མ་རབས་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་ཐོག་ལ་བཀའ་ཤག་གི་ངོས་ནས་ཡིན་པ་ལ་ཁྲིམས་གཏུག་བྱེད་ཀྱི་ཡིན་ན། ཕ་མའི་ངོས་ནས་ཡང་མི་མང་གི་སྐུ་ཚབ་ཡོང་པའི་ཐོག་ནས་བྱེད་ཀྱི་ཡོད་པ་ནི་ཡིན་དང་ཡིན་དེ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཞུ་གི་ཡིན་པས་ན། ནང་སྲིད་ཐོག་ཕེབས་བཞིན་པ་རེད། ནང་སྲིད་ཐོག་ལ་ཕེབས་བཞིན་པ་རེད། ལོ་པན་ཚོ་ཤོག་ད་ལྟའི་གནས་ཚུལ་འདི་འདི་དང་འབྲེལ་བའི་གི་ག་རེ་ཟེར་དགོས་རེད། བོད་པའི་གི་དགེ་རྒན་སྤྱི་ཡོངས། ཡང་ཅིག་དེ་འདྲའི་གི་མ་རབས་སྤྱོད་པ་ཡོད་པའི་གི་རྣམ་པ་ཞིག་མཐོང་པ་ཡིན་ན་མི་མང་བསམ་བློ་ནང་ལ་ཐུགས་ཕམ་ཡོང་བ་གི་གནས་ཚུལ་ཡོང་བསྡད་ཀྱི་འདུག་འདི་སྤྱི་འཐུས་གང་ཟག་སོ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 འི་གི་འགན་དབང་གི་ཐོག་ནས་གསུངས་པ་རེད། དེ་སྤྱི་འཐུས་སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་བསམ་ཚུལ་ཟེར་མཁན་མ་རེད་ཞུ་ཡ་ཡོད། དེ་ནས་ན་གཞོན་གཞིས་ཆགས་ལ་ན་གཞོན་བར་ཐིང་དང་འབྲེལ་བའི་སྐད་ཆ་ཞིག་ཞུས་པ་ཡིན་པ་ན། ན་གཞོན་བར་ཐིང་མང་དག་ཅིག་གཞིས་ཆགས་ལ་ཆ་བཞག་པ་ཡིན་ན་མི་མང་ཤོས་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡོད་པ་ཡིན་ན། ཤེས་ཡོན་སྲིད་བྱུས་ཡོད་པ་ཡིན་ན་རེད། དཔལ་འབྱོར་གྱི་སྲིད་བྱུས་ཡོད་པ་ཡིན་ན། འཕྲོད་བསྟེན་གྱི་སྲིད་བྱུས་ཡོད་པ་ཡིན་ན་རེད། ཚང་མ་ལག་བསྟར་བྱེད་ས་དང་ལག་བསྟར་བྱེད་མཁན་དེ་གཞིས་ཆགས་ཀྱི་གནས་སྡོད་མི་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་གི་མི་ཉུང་དུ་འགྲོ་གི་འདུག་ཉུང་དུ་འགྲོ་གི་འདུག་དཀའ་ངལ་ཆེ་ཤོས་ཤིག་རེད། མི་ཆ་གུ་གུ་བ་རེད། མི་ཆ་མང་ཤོས་ཕ་གི་ཡོད་པའི་ཐོག་ནས། ཨ་ནི་ཁ་སང་ད་ལྟ་དྲིལ་བསྒྲགས་ཀྱི་ལེའུ་དང་འབྲེལ་བའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་ད་ད་ལྟ་དེ་ང་ཚོ་ཆབ་སྲིད་ཀྱི་བཙོན་པ། བཙོན་ཟུར། འབྲེལ་ཆགས་ཕ་གི་ད་ལྟ་ང་ཚོ་ཨོ་སི་ཁྲོ་ལི་ཡ་དང་ཡང་སྐོར་དེ་གཞིས་ཆགས་ལ་ད་ལྟ་དགོངས་གཞི་ཡོད་གསུངས་པ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ཡག་པོ་འདུག་རྒྱབ་སྐྱོར་ཞུ་གི་ཡོད། དེ་ཡང་ཨ་ནི་གཞིས་ཆགས་མང་ཉུང་ལ་ལྟོས་པའི་གི་ད་ག་འདྲ་ག་འདྲ་གནང་ཕྱོགས་ཡོད་པ་ན། དམིགས་བསལ་གྱི་ད་ན་གཞོན་བར་ཐིང་མང་དག་ཅིག་དེ་ཡོད་པ་ན། གྲོང་པ་གཅིག་དཀའ་ངལ་སངས་པ་ན་འཕྲལ་དུ་ཁྱིམ་ཚང་མི་གཅིག་དཀའ་ངལ་སངས་པ་ན་ཁྱིམ་ཚང་དཀའ་ངལ་སངས་ཡ་གི་དེ་རེ་བ་ཆེན་པོ་འདུག་ཞུ་གི་ཡོད། ཨ་ནི་མཐའ་མ་ཞུ་ཡ་དེ། མཐའ་མ་ཞུ་ཡ་དེ་ད་གཞིས་ཆགས་ལ་ཞིང་པ་ཡོད་རེད། འབྲོག་པ་ཡོད་རེད། ཚོང་པ་ཡོད་རེད། དེ་དང་འབྲེལ་བའི་གི་འདི་ལས་གཞི་དོ་ད་འདུག་ཞིག་བལྟས་ཡོང་དུས་ཙམ་པ་ལ་ད་ལྟ་བར་དུ་ནང་སྲིད་ཀྱི་ལས་དོན་གནང་ཕྱོགས་སྐོར་ལ་དེ་སྔ་སོ་སོས་ཀྱི་ཞུས་པ་དེ་མང་ང་ཁག་ཅིག་སྒྲུབ་ཐུབ་པའི་གི་གནས་ཚུལ་འདྲ་པོ་ཅིག་ང་ཚོ་མཐོང་སོང་། དེ་ནང་བཞིན་གྱི་ད་ལྟ་དཔལ་འབྱོར་བསྡུ་རུབ་རེད། ད་ལྟ་འཆར་གཞི་འདུག་བྱེད་འདུག་འཆར་གཞི་མང་དག་ཅིག་ཞུ་དེ་ཚོ་ལ་བསྔགས་བརྗོད་ཡོད་ཞུ་གི་ཡིན། ཐུགས་རྗེ་གནང་། ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་ལས་དོན་གྱི་ཐོག་ལ་དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱིར་ཡོངས་ཀྱི་ལས་དོན་ཐོག་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ཨ་ནི་གཙོ་བོ་འདི་ད་ལྟ་སོ་སོའི་གི་ས་གནས་ས་བགོས་ལ་བཅར་བའི་གི་སྙན་ཐོ་ཕུལ་བའི་སྒང་ལ་ཨ་ནི་མཇུག་སྐྱོང་གི་འདི་ཁ་ཤས་གནད་དོན་ཁ་ཤས་ཅིག་ཞུ་ཡས་ཡིན། ཕྱག་རོགས་སྤྱི་འཐུས་ང་གཉིས་གཉིས་ད་ལུགས་བསམ་ས་གནས་ལ་བཅར་རེད། འདིའི་སྐབས་ལ་ག་རེ་ང་ཚོའི་གི་མཐོང་སོང་ཞུས་ན། ཕ་གིའི་རྩད་གཅོད་ད་ང་ཚོ་ཕ་གིའི་ལས་བྱེད་དང་ཚང་མ་ཐོག་ནས་ད་ནང་སྲིད་ཀྱི་ཁྱབ་ཁོངས་བར་ལ་ལས་བྱེད་འདྲ་མིན་སྣ་ཚོགས་ཅིག་འདུག་ཉེ་ལ་སྒང་ལ་ཡོད་སྐྱོ། ཆོད་གན་སྒང་ལ་ཡོད་སྐྱོ། དབུས་ངལ་སེལ་ཚོགས་པའི་ལས་བྱེད། ཨ་ནི་ཡང་རང་ཁུངས་ལས་བྱེད། ད་ཉེ་ལ་ཕྱག་རོགས་སྤྱི་འཐུས་གཅིག་གིས་གསུངས་ཚར་སོང་། འདི་ཚོའི་གི་ད་ཟུར་ཕོགས་ཅིག་ཡོད་རེད་པ། དཔལ་ལྡན་ཚོགས་གཙོ་མཆོག་ད་ཆོས་སྐྱོད་ཕེབས་དུས་ཀྱི་ཟུར་ཕོགས་འདི་ད་ཨིན་ཇི་ནང་བྲིས། དཔལ་ལྡན་ཚོགས་གཙོ་གི་བཀའ་འཁྲོལ་ཐོག་ནས་བྲིས་ཡས་ཞུ་ཡས་འདི། ཨ་ནི་ང་ཚོའི་གི་ག་རེ་སྙན་ཐོ་རྒྱབ་གཉེར་ཕུལ་ཡོད་ཞུ་ན། གཅིག་གསུང་གཅིག་བཟོ་རོགས་གནང་། ལས་བྱེད་དང་། ག་ཅི་ན་ཞལ་ལག་མཆོད་ཡས་འདི་ཨ་ནི་སུ་ཡིན་ནའི་ཁོ་གཅིག་པ་བྱེད་དུས་འདི་གཅིག་གསུང་བཟོ་ཡས་འདི་ངེས་པར་དུ་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡིན། འདི་གི་གནས་སྟངས་འདི་ད་ག་རེ་ཆགས་བསྡད་ཡོད་ན་ལན་གཅིག་བཀའ་འདྲི་ཞུ་ཡས་གཅིག་དང་། ད་ག་ནང་བཞིན་འདིའི་སྐབས་ལ་ང་ཚོའི་གི་གཅིག་ཞུ་ཡས་གཅིག་ལ། མཉམ་འབྲེལ་འདི་ཚགས་ཚུད་པོ་ཡོང་ཡ་ལ། ཨ་ནི་ནུས་པ་ལྡན་པ་ཅིག་ཡོང་ཡ་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་འདི་སྒང་ལ་འགན་འཁུར་བཞེས་དགོས་འདུག་ཞུ་ཡས་འདི་གཅིག་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། འདི་སྒང་ལ་ཉེ་ལ་ཕྱག་རོགས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་ཚར་སོང་། ཨ་ནི་ང་ཚོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལས། སྔོན་རྩིས་ནང་འཆར་འབུལ་མེད་ཀྱང་མ་འོངས་པར་དགོས་གལ་ཅན་གྱི་ཨ་ནི་ཚོགས་ཆུང་ནས་གང་གཟིགས་པའི་སྐོར་ནང་ལ་ད་ག་རང་འཁོད་བསྡད་ཡོད་ཞུ་ཡས་ཡིན། ཨ་ནི་ག་རེ་འཁོད་ཡོད་ལབ་ན། མཉམ་འབྲེལ་གྱི་ཨ་ནི་འགན་འཛིན་ལྷན་ཚོགས་འདི་ནང་ལ་ཨ་ནི་སྔར་བཞིན་ཨ་ནི་ད་ས་གནས་འགོ་འཛིན་འདི་ཡར་ཞུགས་ཐབས་ཀྱི་ཨ་ནི་ཞིབ་འཇུག་འདི་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ལབ་ཡ་དེ་འདི་ལ་རྒྱབ་སྐྱོར་ཞུ་ཡ་ཡིན། ང་ཚོའི་སྙན་ཐོ་ནང་ལས་འདི་སྒང་ལ་གལ་ཆེན་པོ་མཐོང་གི་འདུག་ལབ་ནས་ཕུལ་ཡོད། ཨ་ནི་ད་ག་ནང་བཞིན་ད་ལྟ་གཅིག་ཚེག་བཞི་ད་ལྟ་ཟུར་བཀོད་ནང་ལ་ལྔ་པ་དང་ད་ག་ནང་བཞིན་འདིའི་བར་ལ་ཕལ་ཆེར་བཅའ་པ་ལྔ་པ་རང་རེད་ཤག་ན་གཞོན་རམ་འདེགས་ལས་གཞི་དང་ཟུར་རྩར་བདུན་པའི་ཐོག་ནས་ནི་ཨ་ནི་དེ་འདྲས་ཅིག་ག་ས་ཟུར་རྩ་བདུན་པའི་ནང་ལ་ན་ད་ནི་ལ་མང་གི་ཟུར་བཀོད་རྗེས་ལ་ཡོང་གི་རེད། སྤྱི་བཏང་ནས་ད་ལས་དོན་རང་ཅིག་སྐོར་ཞུ་གི་ཡོད། ཨ་ནི་ནི་ལ་མང་གི་ལ་འདི་ད་མཇུག་སྒྲིལ་བྱས་འདི་གས་ནི་ད་མཇུག་སྒྲིལ་བའི་ཐོག་ནས་འདི་གང་ལ་བསྐྱར་ཞིབ་དང་དེ་འདྲའི་ཐོག་ནས་ཅིག་ འཁོད་བསྡད་ཡོད་རེད། འདིའི་སྒང་ལ་ནི་ཞིབ་ཕྲ་ཅིག་ཡང་མི་མང་ལས་ཅིག་ཧ་གོ་ན་ངས་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོའི་གི་སྔོན་མ་འདི་ནས་མར་བཅར་དུས་ཀྱི་ནི་ལ་མང་ག་ལ་འདི་ཚགས་ཚུད་པོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ནས་ཞུས་ཡོད། འདི་སྒང་ད་ལྟའི་ཆ་ལ་ད་འདི་མཇུག་སྒྲིལ་ནས་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་མེད་སྐོར་ལ་ཞིབ་ཕྲ་ཅིག་མར་གསུང་རོགས་གནང་ཞུ་ཡ་དང་། མཐའ་མ་དེ་ལ་ས་གནས་འགོ་འཛིན་གྱི་སྐོར་དེ་ལ་ཅིག་ཞུ་ན་བསམ་སོང་། ས་གནས་ཁ་ཤས་ད་ཅིག་སོ་སོས་ཧ་གོ་ཡ་གི་ས་གནས་ད་ཕལ་ཆེར་སྒང་ཏོག་ས་གནས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ལ་ས་གནས་གཅིག་ལ་ད་ངེད་ཀྱིས་ང་རང་ཧ་གོ་ཡ་ལ། ས་གནས་འགོ་འཛིན་འདི་ལོ་གཅིག་གི་མ་བརླག་ཡ་གི་གནད་དོན་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ངས་འདི་འབོད་སྐུལ་ཞུ་ཡ་ལ། མ་མཐར་ལོ་གཉིས་གསུམ་ཞིག་ད་ས་གནས་འདི་ལ་ས་གནས་འགོ་འཛིན་འདི་ད་གནས་ཐུབ་ཡ་གི་ཨ་ནི་ཐབས་ལམ་ག་རེ་ཡོད་ནས་ཅིག་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། འདི་ཡང་ཕྱག་ལས་དང་ག་རེ་ཐོག་ནས་ཀྱི་ཁོ་གནད་འགག་ཅིག་ཆགས་ཀྱི་ཡོད་དུས་ཁོ་གནས་སྤོས་གནང་ཡ་འདི་ཏོག་ཙམ་ལོ་གཉིས་གསུམ་གནས་སྤོས་མ་གནང་བའི་ཐོག་ནས་ཨ་ནི་ཐབས་ལམ་ག་རེ་ཡོད་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱི་དགོངས་འཆར་དེ་ཅིག་ལ་དྭགས་ཁུལ་ལ་ཡ་རྒུད་སྐྱོབ་ཅིག་གང་གནང་བཞག་པ་དེ་ད་ལྟ་ཕན་ལ་ཡ་གང་བྱུང་བཞག་པ་དེ་གོང་དུ་སྙན་སྒྲོན་ཞུས་ཟིན་པ་ཡིན། ད་ཡ་གི་ལ་དྭགས་དེ་གཞིས་ཆགས་གཞན་དང་མི་འདྲ་བའི་ད་དཀའ་ངལ་ཆེ་ཤོས་ཅིག་རེད་ཞེས་བྱས་ནས་བཀའ་གནང་སོང་། སོང་ཙང་ད་ལ་དྭགས་ཀྱི་གཞིས་ཆགས་དེ་ཡང་གཞིས་ཆགས་གཞན་དང་བསྡུར་བ་ཡིན་ན་ཡང་ག་ཚོད་ཅིག་མ་འདྲ་ཆགས་འགྲོ་ཡོད། འདི་ག་ཞུ་ཚོད་ཐིག་ཡ་མི་འདུག་སོང་ཙང་ད་ཞུ་ཚོད་ཐིག་མིན་ལ་མ་ལྟོས་པའི་ཡ་གི་ཁུལ་ལ་ཡ་གང་ལྟར་ང་རང་ཚོའི་སྒྲིག་འཛུགས་ངོས་ནས་ལྷག་པར་དུ་འབྲེལ་ཡོད་ནང་སྲིད་ལས་ཁུངས་ཐོག་ནས་ཡ་ལས་དོན་ཞུ་དགོས་ཡ་དེ་ཚོ་རིགས་དེ་ཅིག་གང་ཐུབ་ཐུབ་ཅིག་ཏན་ཏན་ཞུས་ཡོད་བསམ་ཡག་གི་ང་ཚོ་ཚང་མ་ལ་ཡ་སྤོབས་པ་ཆེན་པོ་ཡོད། ད་དེ་སྔོན་ལ་ཡ་ར་ལུག་གི་གངས་སྐྱོན་གྱི་རྐྱེན་པས་ཅིག་ཡ་གི་དཀའ་ངལ་ཅིག་འཕྲད་པ་རེད། སྐབས་དེ་དུས་ས་གནས་ལ་ཡ་ང་ཚོ་གི་དེ་གནས་སྟངས་ག་རེ་ཆགས་ཀྱི་འདུག་ཞིབ་ཚགས་པོ་བྱས་བྱས་ནས་མར་སྙན་ཐོ་ཅིག་བཏང་ཤོག་ཞེས་པའི་སྒང་ལ་ཡ་དེ་དུས་ཚོད་གང་ལ་གང་འཚམ་ཅིག་འགོར་བ་རེད། དུས་ཚོད་འགོར་བའི་སྒང་ལ་ཡ་ཡ་གི་དངོས་ཡོད་ཀྱི་གནས་སྟངས་གང་ཡིན་གསལ་པོ་ཅིག་མ་ཤེས་པའི་གི་འདི་ནས་མི་ཅིག་ཡར་བཏང་པའི་གི་ད་བཏང་པ་རེད་ཟེར་ཡ་ཙམ་ཅིག་རེད་མ་གཏོགས་དེ་གི་ཡ་གི་ས་གནས་ལ་སླེབས་ནས་ནུས་པ་ག་ཚོད་སྟོན་ཐུབ་ཀྱི་རེད་དེ་ཞུ་ཐུབ་ཡ་གང་ཡང་མི་འདུག་ཇི་ལྟར་གང་ལྟར་ཡ་གི་ས་གནས་སླེབས་ཐུབ་མིན་ལ་མ་ལྟོས་པའི་གི་ང་རང་ཚོའི་ངོས་ནས་ཡ་གི་མི་མང་ཚོ་ཐོག་ལ་ཡ་ཅིག་ང་རང་ཚོའི་དབུས་ནས་བྱེད་དགོས་ཡ་དབུས་ནས། མངའ་སྡེ་གཞུང་ནས་ཡར་རོགས་སྐྱོར་ཞུ་དགོས་ཡ་དེ་ཚོ་རིགས་དེ་མངའ་སྡེ་གཞུང་ནས་ཡར་ཞུས་བྱས་ཙང་ད་ད་ལྟ་བར་དུ་གང་ཐོབ་པ་དེ་ཁ་སང་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་དུས་གང་ལྟར་སྐུ་ཚབ་ཡ་གིར་ཕེབས་མ་ཐུབ་པའི་རྒྱུ་མཚན་ཐོག་ནས་ཡར་ཐུགས་ཕམ་རྩ་བ་རང་ནས་མ་གནང་རོགས་གྱིས། ཅེས་ཡ་གིར་ས་གནས་ས་ཐོག་ལ་ཡར་ང་ཚོས་གང་མགོན་སྐྱབས་ཞུ་དགོས་ཡ་ཕན་གྲོགས་བྱེད་དགོས་ཡ་དེ་འདོད་པ་ཁེངས་པ་ཟེར་ནས་ད་100%་ག་ཚོད་ཕུལ་བ་ཡིན་ནའི་འདོད་པ་ཁེངས་ཡ་ཟེར་དུས་རང་གཞན་སུ་ལ་ཡིན་ནའི་ཡོད་མ་རེད་དེ་གང་ཐུབ་ཐུབ་ཅིག་ཏན་ཏན་བྱེད་བསྡད་ཀྱི་ཡོད། མ་འོངས་པ་ལ་ཆ་བཞག་པ་ཡིན་ནའི་ང་ཚོ་མུ་མཐུད་ཁ་སང་སྙན་སེང་ཞུས་པ་གཞིར་བཟུང་གི་ལས་འཆར་བང་སྒྲིག་བྱས་ཡོད་ཅེས་ཞུ་ནས་ཞུ་བ་ཡིན། ད་དེ་ནས་མ་ཁྱུ་དང་ཅིག་དེ་གི་གནས་སྟངས་དེ་སྐོར་དེ་རེད་ཤག་དེ་ད་རིང་བར་ལམ་ད་འདི་རེད། ཕ་གི་ས་གནས་ཀྱི་རྫོང་དཔོན་གྱི་ལས་ཁུངས་ནས་ཡ། ཕ་གི་ཁོང་ཚོའི་ནང་སྲིད་ཀྱི་སྡེ་ཚན་Assistant Commissioner་གྱི་གང་ལྟར་ཕ་གི་Sub Divisional Magistrate་དཔལ་ལྡན་ཚོགས་གཙོ་མཆོག་དེའི་གི་མཚན་ཐོག་ལ་ཡ་བཅར་འདྲི་གཅིག་འདུག་སེ་གནང་ཡོད་རེད། དེ་གནང་བཞག་པ་དེའི་ནང་ལ་ཡ་ཡ་གི་མ་ཁྱུ་དང་ད་ལྟ་ཆུ་ཤུལ་ལ་ཡོད་བསྡད་པའི་བོད་རིགས་ཚོ་མར་གནས་སྤོ་བྱེད་ཡ་དེའི་ཐོག་ལ་ཡ་ས་ཆ་ག་པར་འོས་པ་འདུག་ཅིག་འཐབ་རྩོད་བྱེད་བྱས་ནས་འདི་འདྲ་བྱེད་ཡིན་ཟེར་ཡ་ཅིག་གི་ལས་ཁུངས་ལ་ཡ་འཕྲལ་དུ་སྙན་སེང་ཞུ་དགོས་ཀྱི་ཡོད་ཞེས་བྱས་ནས་Assistant Commissioner Revenue Department་གི་ཡ་གི་ས་གནས་ཀྱི་SDO་ལ་འདུག་སེ་བཏང་གནང་བཞག SDO་གི་ཁྱབ་ཁོངས་ཏ་སིལ་དར་རང་ལ་མར་བཏང་བྱས་ཕྱིན་ཆ་འགྲིག་ཏོག་ཙམ་འབྱོར་སོང་། སོང་ཙང་དེའི་ཐོག་ལ་ཡང་ལག་ལེན་ག་རེ་བསྟར་ཡོད་འཕྲལ་དུ་སྙན་སེང་དགོས་ཀྱི་ཡོད་ཟེར་ཆ་འགྲིག་ཅིག་འདུག་སེ་གནང་ཡོད་རེད། ད་སྲིད་བྱུས་དང་འབྲེལ་བའི་གི་ཡ་གི་བྱང་ཐང་གི་ས་ཁག་དགུ་དེ་ནང་ལ་ཡ་ ས་ཆ་དེ་ཁྲིམས་མཐུན་ཅིག་བཟོ་དགོས་ཀྱི་ཡོད་རེད། དེ་བཟོ་ཡ་ཆེད་དུ་ཡང་བསྐྱར་དུ་ད་ལྟ་ཇམ་མུ་ཀ་ཤི་མིར་གྱི་ཡ་གི་ད་ལས་ཁུངས་ནས་ཡང་Assistant Commissioner Revenue Department གི་SDO ལ་ཡང་ཕྱག་བྲིས་ཤིག་གནང་བཞག་པ་དེའི་ཐོག་ལ་ཡང་ཡ་གི་བྱང་ཐང་ས་ཁུལ་དགུའི་ནང་ལ་ཡང་ཨ་ནི་ཡོད་བསྡད་པའི་མི་མང་ཚོ་གི་ས་ཁུལ་གང་ཡིན་བསྡད་པ་དེ་ཚོའི་རིགས་དེ་ད་སར་ཝེ་བྱེད་ཡག་གི་ལས་འགུལ་དེ་འཕྲལ་དུ་བཙུགས་བྱས་བྱས་ན་ནི་རི་པོར་ཊི་མར་བཏང་དགོས་ཀྱི་ཡོད་ཟེར་ཅིག་དེ་འདྲའི་ལས་གཞི་བྱེད་ཡག་མཉམ་དུ་འགྲོ་བསྡད་ཀྱི་ཡོད་ཟེར་བྱས་ནས་ཞུ་བ་ཡིན། ད་དེ་ནས་དེ་ཚེ་སྐད་ཤུགས་ཆུང་བའི་གི་སྐྱོན་ཡིན་དང་དོན་དག་ཆུང་དྲགས་པའི་གི་སྐྱོན་ཡིན་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལྟར་ལས་བྱེད་ས་གནས་ཀྱི་ལས་བྱེད་ཚོ་ཐོག་ལ་ཡང་ཕྱོགས་བསྐྱོད་བྱེད་པའི་སྒང་ལ་གཟུགས་པོ་དེ་ཉུང་དྲགས་པའི་གི་དཀའ་ངལ་ཏན་ཏན་ཆགས་བསྡད་ཀྱི་འདུག་ཟེར་བྱས་ད་དེ་གྲོས་ཚོགས་སྔ་ཕྱི་རིམ་པའི་ཐོག་ལ་བཀའ་མོལ་བྱུང་བ་རེད། དེ་བྱུང་བ་གཞིར་བཟུང་གིས་ད་ལྟ་ང་ཚོའི་ཅིག་དེ་ཡང་ཁྲིམས་སྒྲིག་གཞི་གཅིག་གི་འོག་ལ་ཡང་དེབ་སྐྱེལ་ཡོད་བསྡད་པའི་ཚོགས་པ་བྱེད་དུས་མི་གཅིག་གི་འདོད་པ་དང་ཅིག་བྱང་ཉིན་གཅིག་ལ་ཡང་རྩིས་ཤིག་བྱས་ནས་ལམ་སང་ཁྲིམས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ལྟོས་མེད་ཅིག་བྱས་ནས་ལས་ཀ་བྱེད་ཡག་གི་གནས་བབ་ཅིག་མེད་བསྡད་པ་ཡིན་དུས་བར་ལམ་ང་ཚོས་ད་Central Tibetan Relief Committee ཟེར་ཡ་དེ་དབུས་ངལ་སེལ་ཚོགས་པའི་གི་ཚོགས་པ་དེ་ཁྲིམས་ཀྱི་འོག་ལ་ཡོད་པའི་དེབ་སྐྱེལ་ཚོགས་པ་བྱེད་དུས་དེའི་གི་ཚོགས་ཆུང་ཚོ་དང་བཀའ་བསྡུར་གནང་བྱས་བྱས་ནས་གསོལ་ཕོགས་སྤར་ཡ་དེ་ཕྲན་བུ་ཙམ་མ་ཡིན་པའི་ཕལ་ཆེར་50%ཐམ་པ་ཆ་ཚང་ཡར་སྤར། 100%ཐམ་པ་ཟེར་ན་འགྲིག་གི་ཡོད་རེད། ད་སྔོན་མའི་150རེད། ད་300ཟེར་དུས་སྒང་ལ་100%ཐམ་པ་ཆ་ཚང་ཡར་འདུག་སྤར་ཆ་ཞུས་ཡོད། ད་དེ་ང་ཚོའི་གི་ཚོགས་ཆུང་གི་འཆར་འབུལ་ཙམ་ཞིག་རེད་མ་གཏོགས་ད་དེ་ཡང་དངུལ་རྩིས་དེ་ཁྲིམས་ཀྱི་དེབ་སྐྱེལ་འོག་ལ་ཡོད་བསྡད་པའི་གི་ཚོགས་པའི་འགན་འཛིན་ལྷན་ཚོགས་ཐོག་ནས་ཡང་ད་སང་ཉིན་གནངས་ཉིན་མགྱོགས་པོ་འགན་འཛིན་ལྷན་ཚོགས་ཚུགས་ཤིག་བྱས་ནས་དེའི་ཐོག་ལ་ཡང་བཀའ་འཁྲོལ་རག་ཡག་གི་100%ཐམ་པ་ཡིད་ཆེས་ཡོད། དེ་ཞུ་ཡ་ཡིན། ད་དབུས་དང་ལས་བྱེད་དང་གཅིག་དབུས་ཀྱི་ལས་བྱེད་དང་ས་གནས་རང་ཁོངས་ལས་བྱེད་ཟེར་དེ་ཚོ་གི་གཅིག་གི་བར་ཁྱད་ཆེ་དེ་ད་སྲིད་པ་ཆགས་པ་ནས་བཟུང་སྟེ་ཡོད་བསྡད་པ་ཞིག་རེད་མ་གཏོགས་བར་ལམ་འདིར་ལངས་བསྡད་མཁན་དེ་ནང་སྲིད་བཀའ་བློན་ལས་བྱེད་བྱས་ནས་བར་ཁྱད་བཏང་བཞག་པ་ཞིག་རྩ་བ་རང་ནས་མ་རེད། དེ་ཚོའི་རིགས་དེ་ད་ཁོད་སྙོམས་ཡག་གི་དོན་དག་ལ་ཡ་ཧ་ལས་པའི་གི་འབད་བརྩོན་བྱས་པ་ཡིན། གཞུང་གི་ཅིག་དེ་བ་ཡ་གླ་ཕོགས་ག་དུས་འཕར་ཡོང་པ་ཡིན་ནའི་སྤར་བའི་སྒང་ལ་ཆེ་ས་དེ་ཚོའི་སྒང་ལ་སྤར་ཆ་གི་བརྒྱ་ཆ་དེ་མར་ཉུང་རུ་བཏང་། འོག་གི་དེ་བརྒྱ་ཆ་དེ་ཡར་སྤར་བྱས་བྱས་ནས་ད་ད་ལྟའི་གི་གནས་སྟངས་ཐོག་ལ་བལྟས་ཡོང་པ་ཡིན་ན་དབུས་དང་ཅིག་དབུས་དང་ཕྱོགས་མཐའི་རང་ཁོངས་ལས་བྱེད་གཉིས་ཀྱི་ཕོགས་དེ་ད་སྒོར་མོ་མཐོ་ཆེ་དྲགས་ན་800 900དེ་འདྲའི་ཅིག་གི་ཁྱད་པར་ཡོད་ན་མ་གཏོགས་ཅིག་གི་ཧ་ལམ་ཁྱད་པར་མེད་བསྡད་པ་ཅིག་འདུག་ཏན་ཏན་ང་ཚོས་གི་བསྒྱུར་བཅོས་བཏང་ཡོད་ཞུ་བ་ཡིན། དེ་ནས་ད་སྦེལ་ཀོབ་པེ་གི་དེའི་ལུགས་བསམ་དེ་གཞིས་ཆགས་ཆེ་ཁག་ཅིག་གི་རེད། དེའི་ནང་ལ་ཡང་ས་གནས་འགོ་འཛིན་དེ་ཚོ་རིགས་དེ་ཁ་ཐུག་ཁ་ཐུག་བཏང་མ་ཐུབ་པའི་གི་ལས་དོན་ཐོག་ལ་ཡང་འཐུས་ཤོར་མང་པོ་འགྲོ་གི་འདུག་ཅེས་བཀའ་ཕེབས་སོང་། སོང་ཙང་ད་དེ་ཚོའི་རིགས་དེ་བར་ལམ་གནས་སྟངས་དེ་འདྲ་ཅིག་རྐྱེན་པས་བསྐོ་ཆགས་པ་རེད། ཨ་རི་ནས་ཟུང་དྲུང་གཅིག་ཚུར་གནས་སྤོས་ཞུས་པ་རེད། གནས་སྤོས་བྱས་ཏེ་ང་ཚོ་གི་དྲག་ལག་རས་ཆོད་ཞིག་བྱས་ནས་ཕ་གི་ས་གནས་འགོ་འཛིན་ལ་ཡ་བསྐོ་ཡག་གི་ཆ་ཚང་གཏན་འཁེལ། ཁོ་རང་ཡོང་ཡག་ཚུར་ཡོང་ཡག་གི་ཆ་ཚང་གཏན་འཁེལ་བྱས་ཚར་བའི་གི་གནད་དོན་ཅིག་སྐབས་མཚམས་དེ་ཁོ་རང་གི་ཡང་གནས་སྟངས་ཅིག་ཐོག་ལ་འགྱུར་བ་ཕྱིན་ཕྱིན་ཁོ་རང་ཚུར་ཡོང་མ་ཐུབ་པའི་གི་གནས་སྟངས་དེའི་རྐྱེན་པས་གི་ད་ལྟ་ད་དུས་ཚོད་དེ་འདྲ་ཞིག་ལྷག་པ་རེད། གྲོས་ཚོགས་ཀྱི་ལས་རིམ་དང་ཅིག་དེ་ཚོ་རིགས་དེ་འགྲོ་རིན་གྱི་ཡོད་པ་ཡིན་དུས་གང་ལམ་སང་ང་ཚོ་ཅིག་བསྐོ་ཐུབ་ཡ་ག་མེད་པ་ཡིན་དུས། ཨ་ནི་སྔ་དྲོའི་ཕྱིར་རིང་ག་ལ་ཡ་ལོ་གཅིག་ཐོག་ནས་ཡ་ཕར་གཅིག་ལྕོགས་བྱས། གྲོས་ཚོགས་ཚར་བའི་མཚམས་ལ་ཡ་ང་ཚོ་བཀའ་ཤག་ལྷན་ཚོགས་གནང་གི་རེད། དེའི་ཐོག་ལ་ཡ་ཏན་ཏན་ས་གནས་འགོ་འཛིན་གཅིག་བསྐོ་བཞག་ཏན་ཏན་ཡོང་གི་རེད་ཞེས་བྱས་ནས་ཞུ་བ་ཡིན། ད་གང་བསྐོས་བཞག་པའི་གི་ལས་བྱེད་དེ་ཚོའི་རིགས་དེ་ཉུང་མཐའ་ནས་ཡ་ས་གནས་རེ་རེ་སྒང་ལ་ཡ་དུས་ཚོད་ཨ་ནི་ཉུང་མཐའ་ནས་ད་ལོ་གཉིས་གསུམ་བཞུགས་ཐུབ་པ་ཅིག་གནང་དགོས་འདུག་ཟེར་ཡ་དེ་འདྲ་ཅིག་རེད་ཤག་ད་ང་ཚོའི་ངོས་ནས་ལོ་གསུམ་བཞི་བཞུགས་ཐུབ་ཡ་གི་ད་ག་རང་རེ་བ་བྱེད་བསྡད་ཀྱི་ཡོད་རེད། ཡོད་རེད་དེ་དོ་བདག་མ་གིར་ཕེབས་བསྡད་མཁན་ཁོ་རང་ཚོའི་གི་སྒེར་གྱི་དཀའ་ངལ་རེད་ཅིག་དེ་འདྲ་གི་རྐྱེན་པས་གི་རྒྱུ་མཚན་མང་པོ་དྲངས་ཤེས་བཞིན་མཐའ་གཅིག་ཏུ་དགོངས་པ་ཞུས་ཡོང་དུས་མ་བཏང་པ་ཡིན་ན་ལམ་ཁ་གཉིས་པ་འགྲོ་ས་དེ་རྩ་དགོངས་ཞུ་ཡ་མ་གཏོགས་མི་འདུག་སྒེར་དང་སྤྱི་སྒེར་ཆེད་རྩིས་སྲོལ་ཅིག་བལྟ་ཡོང་པ་ཡིན་ན་སོ་སོའི་སྒེར་ལ་གང་ལ་ཐུག་ཡོང་དུས་སྤྱི་པ་ཟེར་གང་ལ་ཡ་ད་ག་ལ་ག་ཙམ་ཅིག་བློས་བཏང་མ་གཏོགས་ཅིག་འདི་སྤྱི་སྒེར་ཆེད་རྩིས་བྱས་ནས་རང་དོན་བློས་བཏང་ཟེར་མཁན་དེ་ཏོག་ཙམ་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་ཁག་པོ་ཆགས་བསྡད་ཀྱི་འདུག་ སོང་ཙང་དེ་འདྲའི་རྐྱེན་པས་ད་དགོངས་པ་ཞུ་འགྲོ་བ་ལས་ད་སྔ་དྲོ་གནས་སྤོས་ཅིག་བཏང་བཞག་པ་ཡིན་ན་ཕར་ཡུན་རིང་ཙམ་བཞུགས་ཐུབ་ཡ་ལ་ཡང་ཁྱད་པར་ཡོང་གི་རེད་དྲན་བྱས་ནས་དེ་འདྲའི་གི་ད་སྐབས་རེ་ལས་དོན་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་ད་དེ་ཚོའི་ཐོག་ལ་ཡ་རྗེས་མ་ང་ཚོས་ཏན་ཏན་ག་རེ་ག་གི་འདུག་བསམ་ཤེས་ཞུ་གི་ཡིན། གཞན་ད་ཞིང་པ་ཚོ་ལ་ཡ་བྱ་དགའ་གནང་ཡ་དང་ཅིག་དེ་ཚོ་རྩ་བའི་ད་མི་བཀའ་ཤག་ནས་ཡ་བཀའ་འཁྲོལ་ཞུས་གཏན་འབེབས་ཟིན་ཚར་བ་ཅིག་རེད། དེ་ཚོའི་ནང་ལ་ད་ནངས་སྔ་དྲོ་གསལ་པོ་ཞུས་པ་ཡིན། ཞིང་པ་རྒན་པའི་རིང་ལ་ཡ་ཕྱག་འཁྱེར་དང་100000་བྱས། དགུང་ལོ་40་མ་འདབ་ཀྱི་གཞོན་སྐྱེས་ཞིང་ལས་གནང་མཁན་ཚོ་ལ་ཡང་100000་དང་ཕྱག་འཁྱེར་གནང་ཡ་དེ་ཡིན། ཡིན་དུས་སྒང་ལ་ཡ་ནི་40་མ་འདབ་ལ་ཡ་ཞིང་པ་ག་ཚོད་ཡོད་པ་ནས་དེའི་ནང་ལ་མ་ཚུད་བྱས་མེད་པ་ཡིན་དུས་དེའི་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད། ཅེས་ད་སོ་ནམ་འདེབས་ལས་དང་ཅིག་དེ་ཚོའི་ཐོག་ལ་ཁ་སང་ཅིག་རྡོ་སྣུམ་བཏོན་ཡ་དང་ཅིག་དེ་ཚོའི་ཐོག་ལ་ཡ་ལོ་10་གོང་གི་ལས་འཆར་ཅིག་རེད། དེ་ཚོ་ཚགས་ཚུད་པོ་རང་བྱུང་ཡོད་མ་རེད་ཟེར་ཡ་འདྲ་ཅིག་ཕལ་ཆེར་བཀའ་གནང་སོང་། དངོས་ཡོད་རེད་དེ་ཡོད་རེད། ལོ་50་གོང་གི་རྡོ་སྣུམ་བཏབ་ཡག་གི་སོན་དེ་དཔལ་ལྡན་ཚོགས་གཙོ་མཆོག་wild seed་རེད་དེ་ཡོད་རེད། ཚལ་དང་hybrid seed་ཟེར་ཡ་ཅིག་དང་wild seed་གཉིས་ཆགས་ཀྱི་ཡོད་རེད། སོང་ཙང་སྔོན་མའི་གི་བཏབ་བཞག་པ་དེ་ཚང་མ་wild seed་ཡིན་དུས་སྒང་ལ་ཡ་དེ་བཏབ་ཚར་བའི་རྗེས་ལ་ཡ་ན་ཚ་འདྲ་བྱུང་ཡོང་པ་ཡིན་ན་དེ་ན་ཚ་དེ་ལ་ཡ་སྔོན་འགོག་སྨན་ག་རེ་བཏང་དགོས་རེད། ཐབས་ལམ་གང་ཡང་མེད་བསྡད་པའི་གི་གནས་སྟངས་དེ་འདྲ་ཞིག་གི་རྐྱེན་པས་ཨ་ནི་ལམ་ལྷོང་མ་འགྲོ་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་ཡ་བལྟས་བྱས་བྱས་ན་བར་ལམ་ཁ་སང་ཞུ་ཡ་དེར་2004་དང་ལྔའི་ནང་ལ་ཡ་རྒྱ་གར་སྲིད་འཛིན་ཟུར་པ་རང་གིས་ད་རྒྱ་གར་ནང་ལ་རྡོ་སྣུམ་དང་ཅིག་དེ་ཚོ་དཀའ་ངལ་ཆེན་པོ་ཡིན་དུས་དེ་འདྲའི་ཐོག་ལ་ཡ་ད་རྡོ་སྣུམ་གྱི་ཐོན་སྐྱེད་དེ་ཤུགས་ཆེན་པོ་བཟོ་ཡ་དང་དེ་ཚོ་ཐོག་ལ་ཡ་དཔེ་མ་སྲིད་དགོངས་པ་ཆེན་པོ་བཞེས་བྱས་ནས་ཏ་མིལ་ནཱ་ཌུ་གི་agriculture་ད་ལྟ་forest department་དེ་རང་གི་ནང་ལ་རྡོ་སྣུམ་དེ་ཐོག་ལ་དམིགས་བསལ་གྱི་རྩལ་དུ་བཏོན་བྱས་ནས་ཕྱག་ལས་གནང་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ད་དེ་རིང་ང་ཚོ་གི་ཅིག་ཚོད་ལྟ་བྱེད་ཀྱི་ཡིན་ཟེར་དེ། ད་ང་རང་ཚོ་ངོས་ནས་གང་ཡོང་ཅི་ཡོང་བྱེད་ཀྱི་རེད་དེ། དཔེར་ན་ཏ་མིལ་ནཱ་ཌུ་གི་ད་ལྟ་སོ་ནམ་གྱི་ཐོ་ཅིག་གཙུག་ལག་སློབ་གཉེར་ཁང་དེ་ཚོ་ཐོག་ཆ་བཞག་པ་ཡིན་ན་ང་ཚོ་དབུས་ངལ་སེལ་ཚོགས་པ་དེ་གི་membership་བཟོས་བྱས་བྱས་ནས་ལག་འཁྱེར་ཇི་ལྟར་ཆ་ཚང་ལེན་ཚར་བ་ཞིག་རེད། སོང་ཙང་དེ་ལེན་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན་ད་དེ་དང་འབྲེལ་བའི་གི་མ་འོངས་ཅིག་ཕ་གི་ལས་དོན་གྱི་ཐོག་ལ་ཡ་བཀའ་སློབ་བཀའ་འདྲི་བཀའ་སློབ་ག་རེ་ཞུ་དགོས་འདུག་ནས་དེའི་ཐོག་ལ་ཡ་ཁོ་རང་ཚོ་ལམ་སྟོན་གནང་ཡ་དང་ཁོ་རང་ཚོ་ས་གནས་ལ་ཕེབས་པའི་སྒང་ལ་ཕ་གིར་བཞུགས་ས་རེད་ཅིག་དེ་ཚོ་ཆ་ཚང་མཐུན་རྐྱེན་སྦྱོར་ཡ་དེ་ཚོ་གི་ལག་འཁྱེར་ཚང་མ་ང་ཚོ་གི་ད་ཚོགས་པ་དེ་གི་membership་བཟོས་ཚར་བ་ཡིན། དེ་བཟོ་ཡ་དེ་ཚོའི་རིགས་དེ་ད་ཕུགས་ལ་ཡ་དཀའ་ངལ་མ་འཕྲད་ཅིག་ད་ད་ལྟའི་རྡོ་སྣུམ་གྱི་སོན་དེ་ཚོའི་རིགས་དེ་ཚང་མ་ད་དེང་དུས་ཀྱི་གནས་བབ་དང་བསྟུན་བྱས་བྱས་ནས་hybrid seed་དེ་འདྲའི་རང་ཆགས་བྱས་བསྡད་ཡོད་རེད། སོང་ཙང་དེ་ཚོ་ང་རང་ཚོའི་གི་དེ་ཐག་ཉེ་ས་དེ་གི་ས་གནས་ནང་ལ་ཡ་སྐོར་སྐྱོད་མ་ཐུབ་པ་རེད་མ་གཏོགས་ཨ་ཧྥེ་རི་ཀ་ལུང་པ་རང་གི་ནང་ནས་ཡ་ཏ་མིལ་ནཱ་ཌུ་གི་ད་ལྟའི་གི་agriculture university་ནང་ལ་ཡ་དཔེ་མ་སྲིད་མཁས་དབང་དེ་འདྲ་མང་པོ་སླེབས་བྱས་བྱས་ནས་ཕ་གི་ནང་ལོ་གཅིག་གཉིས་གསུམ་བསྡད་ནས་དེ་གི་བཟོ་རིག་གི་སྒྱུ་རྩལ་དེ་ཚོའི་རིགས་དེ་ཆ་ཚང་ཨ་ཧྥེ་རི་ཀ་ནང་ལ་ཕར་འཁྱེར་བྱས་བྱས་ནས་ལུང་པའི་ནང་ལ་ཡ་ད་ག་འདྲ་དེ་སྔ་མེད་བསྡད་པའི་གི་ཅིག་ཐོན་སྐྱེད་ཡོང་བསྡད་པ་དེ་ཚོའི་རིགས་དེ་ད་པར་རིས་རེད། ལོ་རྒྱུས་རེད། ཅིག་དེ་ཚོའི་ནང་ལ་ཡ་university་ནང་ལ་ད་རྣམ་པ་ཚོ་རྗེས་མ་རིམ་པས་ཕེབས་གནང་པ་ཡིན་ན་དངོས་སུ་མཇལ་རྒྱུ་ཡོད་བསྡད་པ་ཅིག་རེད་བསྡད་ཤག་སོང་ཙང་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ཡ་ད་ང་ཚོས་དེའི་ཐོག་ལ་ཡ་མིག་དང་མ་གསུམ་བཙུམ་ནས་དཀའ་ལས་རྒྱབ་བྱས་ཅིག་མིག་དཔེ་སྟོན་ཡ་ཅིག་བཟོ་ཐུབ་ཡ་ལ་ཡ་ཨ་ནི་བཀའ་ཤག་ལ་ཡ་སྙན་སེང་ཞུས་པ་གཞིར་བཟུང་གི་བཀའ་ཤག་ནས་ཕྱག་དངུལ་རེད་ཅིག་དེ་ཚོའི་ཐོག་ལ་ཡ་མཐུན་འགྱུར་གནང་བྱས་ནས་ལས་གཞི་འདི་ད་སྤྱི་ཟླ་3་པ་4་པ་ནང་ནས་ཕར་ཆར་དུས་མ་ཚུགས་གོང་ལ་ཡང་ང་ཚོ་ལས་གཞི་དེ་ཚོ་འགོ་བཙུགས་བྱས་བྱས་ནས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡག་གི་ད་སྒྲུང་རིང་པོ་འདི་བཤད་མ་དགོས་བྱས་བྱས་ནས་དངོས་སུ་ང་རང་ཚོ་རང་གི་ལག་ལེན་བསྟར་བྱས་བྱས་ནས་འགོ་འཛུགས་ཞུ་ཡག་གི་གནས་བབ་ཅིག་ཏུ་ཆགས་བསྡད་ཡོད། དེ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་བྱེ་བ་ལ་དྭགས་ཀྱི་129་སྐོར་ལ་ཡང་འདི་བྱས་གནང་སོང་། ད་དེ་ཁ་ད་གིན་གོང་དུ་སྙན་སེང་ཞུས་ཚར་བ་ཡིན། ད་129། བྱེ་བ་129་རག་ཡ་དེ་ཡ་གི་ས་གནས་རྫོང་དཔོན་ལས་ཁུངས་ནས་དབུས་ལ་ཡ་འཆར་གཞི་ཕུལ་ཡ་དེ་བྱས་རིགས་དེ་ལས་ཀ་ཆ་ཚང་ཞུ་སྒོ་ཁྲིད་ཚར་བ་ཅིག་རེད། ད་དེ་དངོས་སུ་ཐོན་ཡོང་པའི་སྒང་ལ་ཡ། ད་གིན་ཞུ་ཡ་རེད། གཏོར་མ་ཁོག་ལ་ཡ་ཅིག་འཁོར་མཁན་མང་དྲགས་དུས་སྒང་ལ་ཡ་ད་བོད་མི་ཚོ་ཐོག་ལ་ཡ་ག་ཚོད་རག་འགྲོ་ཡོད་དེ་ཞུ་ཐུབ་ཡ་ག་མི་འདུག་སྟེ། ད་ལྟ་ལས་གཞི་དེ་ཐོག་མ་ང་ཚོ་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་ཡ་རྒྱ་གར་དབུས་གཞུང་ལ་ཞུ་གཏུག་བྱེད་བཞག་པའི་ལས་འཆར་ཅིག་ཡིན་པ་ཡིན་དུས་གང་ལ་གང་འཚམ་ཅིག་ང་ཚོ་སོན་ཡག་གི་ཏན་ཏན་ས་ཡ་གི་ལ་ཅིག་རེད། ཅིག་སྐབས་དེའི་སྒང་ལ་ཡ་ཡང་ས་ ས་གནས་ལ་ཡང་ཆེད་སུ་མངགས་བྱས་བཅར་དགོས་ཀྱི་ཡོད་ནའི་བཅར་བྱས་དེ་ཚོའི་ཐོག་ལ་ཡང་གང་ལ་གང་འཚམ་སོན་ཡ་ཅིག་འབད་བརྩོན་ཏན་ཏན་ཞུ་གི་ཡིན། ད་ཛ་དྲག་གི་ཞལ་འདེབས་དེ་ཚོའི་རིགས་དེ་སྐབས་དུས་སོ་སོ་ལ་ཡང་ཆ་ཚང་བ་ཅིག་སྤྲོད་ཐབས་གནང་རོགས་བྱེད་ཟེར་ལོས་ཡིན། གཞིས་ཆགས་གང་གི་ཆེད་དུ་རག་བཞག་པའི་ཞལ་འདེབས་དེ་གཞིས་ཆགས་དེའི་ཆེད་དུ་བཏང་གི་རེད་མ་གཏོགས། དེ་ནས་ང་ཚོ་ལྐོག་བྱས་བྱས་ནས་གཞིས་ཆགས་གཞན་པ་ལ་ཡང་བཏང་བྱས་ཀྱི་གནས་བབ་ཁོ་རང་ཁྱོན་རྩ་བ་རང་ཆགས་ཀྱི་མ་རེད། དེ་ཚོ་ཐུགས་གཡེང་མ་གནང་རོགས་གྱིས། ད་གཟུགས་པོ་བག་ཆགས་དེ་སྐོར་ད་གིན་གོང་དུ་ཞུས་ཚར་བ་ཡིན། ད་བཙོན་ཟུར་བར་ལམ་ད་ཨོ་སི་ཀྲོ་ལི་ཡ་དེ་ཚོའི་ནང་ལ་ཡང་བཏང་ཡག་གི་ལས་གཞི་ཞིག་རེད། དེའི་སྐོར་ལ་ཡང་བར་ལམ་དཔལ་ལྡན་སྲིད་སྐྱོང་མཆོག་ནས་རོབ་ཙམ་ཅིག་བཀའ་གནང་གྲུབ་པ་ཡིན་དུས། ངས་དམིགས་བསལ་དེའི་ཐོག་ལ་ཞེ་པོ་གསལ་བཤད་མི་དགོས་བྱས། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ས་བགོས་ཕྱོགས་བསྐྱོད་གཞིར་བཟུང་གི་མཇུག་སྐྱོང་བྱེད་དགོས་ཡ་ནང་ནས་ཡང་ཨ་ནི་ལས་བྱེད། ས་གནས་ནང་ལ་ཡང་ལས་བྱེད་འདྲ་མི་འདྲ་ད་མང་པོ་ཅིག་འདུག་ཟུར་ཚེ་ད་དངོས་བདག་རེད་དེ། གཅིག་ང་རང་ཚོའི་གཞུང་གི་ལས་བྱེད་གཅིག་ཡོད་རེད། ཨ་ནི་དབུས་ངལ་སེལ་ཚོགས་པའི་ནང་ལ་བཏང་བཞག་པའི་ལས་བྱེད་གཅིག་ཡོད་རེད། ས་གནས་ཀྱི་རང་འགོ་ལས་བྱེད་གཅིག་ཡོད་རེད། འཕྲོད་བསྟེན་ནང་ལ་ལས་བྱེད་གཅིག་ཡོད་རེད། ཤེས་རིག་གི་ཁྱབ་ཁོངས་ཀྱི་ལས་བྱེད་གཅིག་ཡོད་དུས་ལས་བྱེད་ཏན་ཏན་ད་འདྲ་མི་འདྲ་སྣ་ཚོགས་ཡོད་རེད། ཡོད་རེད་དེ། ད་དེ་ཚོའི་ཐོག་ལ་ཡང་རྩ་བའི་ཕོགས་དང་གཅིག་དེ་ཚོའི་རིགས་དེ་གཅིག་མཚུངས་གཅིག་ཡོང་ཐབས་ཐོག་ལ་ཡང་བཀའ་གནང་སོང་བས། ད་གཅིག་མཚུངས་ཡོང་གི་ཡོད་མེད་གསལ་པོ་ཞུ་ཐུབ་ཀྱི་མི་འདུག་མི་འདུག་དེ་གང་ལ་གང་འཚམ་ཅིག་གི་ད་བར་ཁྱད་དེ་གང་ཆུང་ཆུང་བཏང་ཐུབ་པ་ཅིག་ཐོག་ལ་ཡང་ང་ཚོས་འབད་བརྩོན་མུ་མཐུད་ཞུ་བསྡད་ཀྱི་ཡོད་ཞུ་བ་ཡིན། དེ་ནས་ད་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ནང་ལ་ཡང་ས་གནས་འགོ་འཛིན་གྱི་གཙོ་སྐྱོང་གནང་ཐབས་ཅིག་གི་ད་འདི་གནང་དགོས་ཀྱི་འདུག་ཟེར་བྱས་ནས། ད་འདི་ནང་སྲིད་ལ་ཡང་བཀའ་གནང་བྱས་ནས་གྲོས་ཚོགས་ལ་སང་ཉིན་ནང་སྲིད་ཀྱི་མཉམ་འབྲེལ་གྱི་ཚོགས་གཙོ་ས་གནས་འགོ་འཛིན་ཡིན་ཟེར་བཀོད་ཁྱབ་བྱས་ཏེ། ཁྲིམས་སྒྲིག་གི་ཆ་ནས་ཡང་ཏག་ཏག་ཞིག་བསྡད་ཀྱི་མེད་པ་ཡིན་དུས། སྔོན་ལ་ཡང་ད་མཉམ་འབྲེལ་གྱི་གནས་བབ་དེའི་ཐོག་ལ་ཡང་གྲོས་ཚོགས་ཐོག་ནས་ཡང་དགོངས་པ་ཆེ་བཞེས་ཐོག་ལ་ག་རེ་གནང་དགོས་ཀྱི་འདུག་འདི་ལམ་སྟོན་བསྐྱར་བཅོས་གང་ཕེབས་པ་གཞིར་བཟུང་ང་ཚོས་ལག་ལེན་བསྟར་ཡག་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད། ད་ན་གཞོན་རམ་འདེགས་ཀྱི་ལས་གཞི་གཅིག་དེ་སྔ་ཡིན་ན་ནི་ལ་མང་ག་ལ་ལ་ཡོད་རེད། ད་ད་ལོ་སྤྱི་ཟླ་4པ་ནས་བཟུང་སྟེ་ཁ་སང་སྔོན་མའི་གྲོས་ཚོགས་ནང་ལ་ཡང་སྙན་སེང་ཞུས་ཚར་བ་ཡིན། ཕ་གི་རྒྱུ་མཚན་ད་མང་པོ་ཅིག་ལ་ཡང་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་མང་པོ་ཅིག་ལ་ཡང་བལྟས་ནས་དེ་ཡང་བར་ལམ་ང་ཚོ་བསྐྱར་ཞིབ་མང་པོ་བྱས་ཡོད་རེད། བསྐྱར་ཞིབ་བྱས་པའི་གི་འབྲུ་དོན་སྙན་ཐོ་གཞིར་བཟུང་གིས་ད་ལོ་སྤྱི་ཟླ་4པ་ནས་བཟུང་སྟེ་དེ་ཆ་ཚང་ས་གནས་རེ་རེ་སྒང་ལས་ཀ་འདྲ་པོ་འདྲ་པོ་ཉིན་ཐོ་མ་དགོས་བྱས་བྱས་ནས་དེ་ཚོ་ཆ་ཚང་ས་ལི་ཁེའུ་གི་ཕ་གི་ཁོངས་ལ་ཕར་ཟླ་སྒྲིལ། ཟླ་སྒྲིལ་བཏང་བཞག་པའི་གི་སློབ་སྦྱོང་སྤྲད་སའི་ཡུལ་གྱི་སློབ་ཕྲུག་གང་ཡོད་བསྡད་པ་དེ་ལ་ཡང་སློབ་ཡོན་དེ་མུ་མཐུད་བྱས་བྱས་ནས་ང་ཚོའི་གི་མཐུན་རྐྱེན་སྦྱོར་ཡག་གི་ད་ག་འདྲ་དེ་འདྲའི་གཅིག་ལས་འཆར་གཅིག་ཆགས་བསྡད་ཡོད་རེད། ད་མ་གིའི་ས་གནས་ལ་ཡང་ག་རེ་གནང་གི་རེད་གསུང་ཡག་གི་དྲི་བ་གཅིག་རེད། ད་མ་གིའི་ཁང་པ་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་བས་ཊེག་སི་ཊའིལ་ཨིན་ཌ་སི་ཊི་རི་བཙུགས་ཀྱི་ཡིན་ཞེས་བྱས་ནས་ཧ་ལས་པའི་གི་ཤུགས་ཆེན་པོ་ལས་ཡོད་རེད། མཐའ་མའི་གི་གང་ལྟར་ལས་འཆར་ཁོའི་ནང་ལ་དེ་ནས་ཕལ་ཆེར་ད་སྣབས་ཕྱིས་དེ་འདྲ་ཅིག་ཡང་ཕལ་ཆེར་དེ་ནས་སྟོན་ཐུབ་ཨ་ཡོད། བཟོ་ཐུབ་ཨ་ཡོད། དེ་འདྲ་ཞིག་རེད། ལས་གཞི་རྒྱ་ཆེན་པོ་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡང་ང་ཚོའི་ནང་སྲིད་ལས་ཁུངས་ཐོག་ནས་དེའི་ཐོག་ལ་ཡང་བསྐྱར་ཞིབ་ཅིག་བྱེད་བསྡད་ཀྱི་ཡོད། ད་རིང་ཉེ་ཆར་ཆ་བཞག་པ་ནི་དཔེར་ན་ད་དེ་ཡོད་རེད། དེ་ཡང་རྩ་བའི་ཨ་རི་གི་དེའི་ཁོངས་ལ་ཡང་ཡིན་བསྡད་པ་ཅིག་གིས། ད་གང་ལྟར་རྒྱལ་སྤྱིའི་ནང་ལ་ཡང་དཔལ་འབྱོར་གྱི་གནས་བབ་ཐོག་ལ་ཡང་བསྐྱར་ཞིབ་གནང་བསྡད་མཁན་ཌལ་བག་ཟེར་ཅིག་གི་ཚོགས་པ་ཅིག་ཡོད་རེད། ཌལ་བག་སོང་ཙང་ཁོ་རང་ཚོའི་གི་བར་ལམ་བཙན་བྱོལ་བོད་མིའི་གི་དངུལ་གྱི་གནས་བབ་དང་ཅིག་དེ་ཚོའི་ཐོག་ལ་ཡང་བསྐྱར་ཞིབ་ཀྱི་ལས་ཀ་ཅིག་གནང་ཡོད་རེད། ད་དེ་ཚོའི་ནང་ལ་ཡང་གསལ་པོ་ག་རེ་བཀོད་ཡོད་རེད་ཟེར་བྱས་ཡོང་པ་ཡིན་ན། ང་རང་ཚོའི་སྐྱབས་བཅོལ་གྱི་སྒྲིག་འཛུགས་ནང་ལ་ཡང་ད་དགོན་སྡེ་ཁག་ནས་གཙོས་པའི་གི་དཔལ་འབྱོར་གྱི་གྲངས་འབོར་དེ་རྩིས་བཞག་པ་ཡིན་ན་ཧ་ལས་པའི་གི་དངུལ་འབོར་ཤུགས་ཆེན་པོ་རེད་ཤག་དེ་དངུལ་འབོར་ལ་ཡང་དཔག་པའི་གི་ང་ཚོའི་གི་ཀླད་པ་བེད་སྤྱོད་བཏང་བྱས་བྱས་ནས་དངུལ་དེ་ཤུགས་ཆེན་པོ་ཅིག་ཡར་བཟོ་ཡ་ལ་ཐབས་ཤེས་རྩ་བ་རང་ཐུབ་ཀྱི་མི་འདུག་ད་དངུལ་ཁང་བཅོལ་ཡ་ལྐུགས་པ་ཡིན་ནའི་ཧ་གོ་གི་རེད་བ། ད་དེ་ཐབས་ཤེས་སྐྱོ་ཤོས་དེ་རེད་དེ་ག་ ད་དངུལ་ཁང་ནང་ལ་བཞག་མ་དགོས་ཐོག་ནས་དངུལ་ཕོན་ཆེན་པོ་འདི་ཚོ་རིགས་དེ་བརྒྱ་ཆ་15 20 20 རྩ་གྲངས་དེ་འདྲའི་ནང་ལ་ཡང་ལོན་ཡག་གི་ལས་ཀ་བྱེད་ཡག་གི་ད་བསམ་བློ་དེ་རྩ་བ་རང་སླེབས་ཐུབ་མི་འདུག་ཞེས་བཞིན་དེ་འདྲའི་གི་ད་སྙན་ཐོ་གཅིག་བཏོན་ཡོད་རེད། སྙན་ཐོ་འདི་ལ་ཡང་གཞི་བཞག་པའི་ཐོག་ནས་བར་ལམ་དཔེར་ན་ད་རྒྱ་གར་རྒྱལ་ཡོངས་ནང་ལ་ཡང་སི་ཨེ་སྐད་གྲགས་ཆེ་ཞིག་ནཱ་ག་རཱ་ཇན་ཟེར་ཞིག་ཁོ་ན་གཅིག་ཡོད་རེད། ང་ཚོ་མཇལ་འཕྲད་ཅིག་ཞུ་ཡ་ཞིག་བྱས་ནས་དུས་ཚོད་བཟོས་ཡིན་པས་དེ་ད་ལྟ་སྟབས་འགྲིག་མ་སོང་སྟེ་ད་གང་ལྟར་དུས་ཚོད་གང་ཐུང་ཐུང་ཞིག་ནང་ལ་ཡང་ཁོ་རང་མཇལ་འཕྲད་ཞུས་ནས་ད་ང་ཚོ་སྔོན་ལ་ཡང་ངས་ད་ལྟ་ང་ཚོས་འདི་ཟེར་གྱི་ཡོད། ནང་སྲིད་ཀྱི་ལས་ཁུངས་ཀྱི་དབུས་ངལ་སེལ་ཚོགས་པ་ཟེར་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱས་བཞག་པའི་དཔེར་ན་དངུལ་གྱི་གནས་སྟངས་དེའི་ཐོག་ལ་ཡང་ཁོ་རང་ལ་བསྐྱར་ཞིབ་གཏོང་མ་སོང་ཆ་ཚང་བྱེད་ཤོག་ནས། ད་ད་ལྟ་དངུལ་ཁང་གི་བརྒྱ་ཆ་7 8་མ་གཏོགས་མ་རག་ཡ་དེ་བརྒྱ་ཆ་15 20་ག་འདྲས་བཟོ་ཡ་ཡོད་རེད། དེ་ཁོས་བློ་རིག་རྩལ་ག་རེ་སྟོན་ཡ་ཡོད་རེད། སྙན་ཐོ་ག་རེ་སྟོན་ཡ་ཡོད་རེད། དེ་ཡིག་ཐོག་ལ་གང་ཕབ་པ་དེ་དངོས་ཡོད་ང་ཚོ་རག་ཡ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོ་ཐོག་ལ་ཡ་ཞིབ་འཇུག་བྱེད་ཡག་གི་ལས་རིམ་གཅིག་ཏན་ཏན་ང་ཚོ་ད་ལྟ་བང་བསྒྲིགས་བཞིན་བཞག་ཡོད། དེ་འདྲའི་གཅིག་ལམ་འགྲོ་ཡག་པོ་བྱུང་བ་དང་གཅིག་གནས་སྟངས་ཡག་པོ་ཆགས་པ་ཡིན་ན་ལས་ཁུངས་གཞན་ཁག་གི་ཚོགས་པ་དེབ་སྐྱེལ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་དངུལ་གང་ལ་གང་འཚམ་ཡོད་རེད། དགོན་སྡེ་གྲྭ་ཚང་རེད། ཚང་མ་དེ་ཚོ་གི་དངུལ་དེ་ཚད་དང་ལྡན་པ་ཅིག་བེད་སྤྱོད་བྱེད་ཡ་ཐོག་ལ་ཡང་མ་འོངས་ཁ་ལོ་ཅིག་བསྒྱུར་ཐུབ་ཡ་གི་ང་ཚོ་འབད་བརྩོན་ཅིག་འདུག་ཞུ་བསྡད་ཀྱི་ཡོད། སྙན་སེང་ཞུ་ཡ་ཡིན། ཆོས་དེ་ནས་ད་མཐའ་མ་དེ་དེ་རེད་ཤག་ས་གནས་འགོ་འཛིན་ད་ཡང་སྲིད་གནས་སྤོས་འགྲོ་ཡ་དེ་ལས་ཀའི་ཐོག་ལ་ཡ་དཔེ་མ་སྲིད་འཐུས་ཤོར་ཆེན་པོ་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ཡ་ནས་ཉུང་མཐའ་ནས་ཡ་ལོ་གཉིས་གསུམ་གནས་ཐབས་ཡོང་བ་ཞིག་ཐོག་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་ཅེས་བྱས་ནས་ད་ང་ཚོའི་ངོས་ནས་ད་གིན་གོང་དུ་ཞུས་པ་གཞིར་བཟུང་རེད། གང་ཡུན་རིང་རིང་གནས་ཐུབ་པ་ཞིག་ཐོག་ལ་ཏན་ཏན་འབད་བརྩོན་ཞུ་གི་ཡིན་ཞུ་བ་གཅིག་དང་། ད་རིང་དེ་ཡང་བཀུར་འོས་སྤྱི་འཐུས་རྣམ་པ་གཅིག་ཆ་ཤས་བཞེས་བྱས་བྱས་ནས་དེ་ཡང་དྲི་བ་གནང་མཁན་དང་ཡང་ཟུར་དུ་དེ་གནང་མ་དགོས་བྱས་བྱས་ནས་ཡིག་ཚང་ལ་ཕེབས་བྱས་བྱས་ནས་ལས་དོན་ཐོག་ལ་ཡང་དོགས་གཅོད་བཀའ་འདྲི་བཀའ་སློབ་གནང་མཁན་མང་པོ་ཞེ་དྲག་བྱུང་སོང་། རྣམ་པ་ཚང་མ་ལ་ཡང་ཅིག་དེ་ཚོའི་སྤྱི་པའི་ལས་དོན་ཐོག་ལ་ཡང་དགོངས་འཆར་ལྷུག་པོ་གནང་བཞག་པ་དེ་ང་ཚོའི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་རང་བཞིན་ཚགས་ཚུད་པ་ཡོང་བ་དང་། བསམ་བློ་མ་འཁོར་བ་དེ་ཚོ་རིགས་དེ་བསམ་བློ་འཁོར་ཐུབ་ཡ། དེ་འདྲ་ཅིག་མ་བྱས་ན་ཡང་རྗེས་མ་གྲོས་ཚོགས་ལ་ཡང་ལན་འདེབས་ཞུ་དགོས་བསམ་ཡ་གི་བསམ་བློ་ཞིག་སླེབས་ཡོང་དུས་ལས་དོན་ཚགས་ཚུད་ཡོང་བ་ལ་ཏན་ཏན་ཕན་ཐོགས་ཆགས་ཀྱི་འདུག་རྣམ་པ་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་འབུམ་313,92742་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་བསྡོམས་འབོར་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བཀའ་ཤག་ནས་གནང་པ་དེ་འབུམ་9338124་ཚོགས་ཆུང་ནས་ད་ག་རང་རྒྱབ་གཉེར་ཞུས་ཡོད། ནང་སྲིད་ལས་ཁུངས་ཀྱི་དམིགས་བསལ་རྩིས་འགོའི་ཐོག་ལ་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་དང་པོ། རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ནང་བོད་གནས་རྗེས་འབྱོར་བ་རྣམས་ལ་སྡོད་ཁང་གསར་རྒྱག་ལས་གཞི་དང་། ཨ་ནི་བདུན་པ་དེ་བོད་གནས་རྗེས་འབྱོར་བ་དང་སྡོད་ཁང་མ་ཐོབ་པའི་སྒུག་ཐོ་བང་རིམ་ཡོད་པ་རྣམས་ལ་སྡོད་ཁང་གསར་སྐྲུན་ལས་གཞི་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ད་རེས་ནང་སྲིད་ལས་ཁུངས་ཟེར་ན་ཡང་འདྲ། འཛིན་སྐྱོང་བཀའ་ཤག་གི་ཐོག་ནས་རྩིས་འགོ་བདུན་པའི་ཐོག་ནས་བོད་དངུལ་ད་སྒོར་མོ་རྒྱ་གར་སྒོར་མོ་འབུམ་500་ཅིག་ཨ་ནི་ག་རེ་བྱེད་དགོས་རེད། བཀའ་འཁྲོལ་ཞུས་ཤག་ད་དེ་ལ་བསྟོད་བསྔགས་ཞུས་པའི་ཐོག་ནས་ནི་ད་ལྟ་འདི་ལ་ཞུ་ཡ་ཅིག་ལ། ད་རྒྱ་གར་ལྷོ་ཕྱོགས་ཁག་དཔེར་ན་ཆ་བཞག་ན་མོན་གྷོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་གཞིས་ཆགས་ནང་ལ་ད་གསར་འབྱོར་བསྡད་ས་གི་ས་ཆ་དེ་ད་ལོ་མང་པོའི་རིང་ལ་ཡོད་བསྡད་པ་ཅིག་རེད། ད་ཡིན་ན་དེའི་སྒང་ལ་ག་རེ་ཟེར་དགོས་རེད། ཁང་ཁོངས་དེ་བསྐྲུན་མ་ཐུབ་པའི་ཐོག་ནས་ཨ་ནི་ལྷག་ལུས་སུ་གྱུར་བའི་གནས་སྟངས་ཅིག་ཆགས་བསྡད་དུས། ཨ་ནི་དེ་ཚོ་གི་ས་ཆ་ཡོད་རྒྱུ་གི་རིགས་དེ་ཚོ་ཚང་མ་ལོ་ཨ་ནི་གང་མགྱོགས་མགྱོགས་ཅིག་འཛུགས་སྐྲུན་གྱི་ལས་གཞི་དེ་གང་མགྱོགས་མགྱོགས་ཅིག་འགོ་འཛུགས་ཐུབ་དགོས་ཀྱི་འདུག་ཟེར་ནས། ཨ་ནི་ས་གནས་ནས་ས་གནས་ཀྱི་མི་མང་དེ་ཚོ་ཡིན་པ་ཡིན་ན་ཡང་ད་ལོ་མང་པོ་ལྷག་སོང་ཟེར་ནས་འོ་དེ་ཅིག་ཞུ་གི་འདུག་དེ་ཆ་ནས་དེ་ཚོ་ཡང་ཅིག་གང་མགྱོགས་མགྱོགས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་སོང་། དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་རྩིས་འགོ་འདི་གཉིས་ཀྱི་ནང་ལོགས་ལ་དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ལོ་ད་ 2019-20གི་ནང་ལ་ཚོད་དཔག་དང་ད་བཀའ་འཁྲོལ་དང་དེ་འདྲའི་གང་ཡང་མི་འདུག་དེ་ཆ་ནས་རབ་ཏུ་བྱུང་པ་ཡིན་ན། དེའི་ནང་ལོགས་དེ་ལ་ད་འོག་གི་ད་ལྟ་སྤོང་བའི་གི་ནང་ནས་འདི་ནང་ལ་ག་རེ་ཟེར་དགོས་རེད། ཟུར་བཅད་འདྲ་བོ་ཞིག་ཡོད་པ་ཡིན་ན། ཁོ་ལ་ཡང་ཅིག་རྒྱ་གར་ལྷོ་ཕྱོགས་ཁག་ལ་ཆེད་མངགས་འདྲ་བོ་ཞིག་ཡོད་པ་ཡིན་ན། མ་འོངས་པ་ཡང་ཅིག་ལབ་རྒྱུ་ལང་རྒྱུ་དང་དེ་འདྲའི་གང་ཡང་མི་ཡོང་བ་དང་། དེ་འདྲའི་གི་ཐོག་ལ་ཏན་ཏན་ཡང་ཁྱད་པར་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གི་འདུག་ཡང་སྤོམ་དངུལ་འབུམ་500་ཡོད་པ་དེ་འདི་དང་འདིའི་ཆེད་དུ་ཡིན་ཟེར་འདྲ་བོ་དང་། ཡང་རྒྱ་གར་ལྷོ་ཕྱོགས་ཁག་གི་ཨ་ནི་རྗེས་འབྱོར་བ་སྡོད་ས་དེ་ཚོ་ཆེད་དུ་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་ཡོང་ཡ་གི་གཞི་རྩ་ཅིག་ཡོད་དུས། ཨ་ནི་དང་པོ་ནས་འཆར་འགོད་བྱེད་དུས་ཨ་ནི་ག་རེ་ཟེར་དགོས་རེད། དང་པོ་རྩིས་འགོ་དང་པོ་དེ་འཆར་འགོད་བྱས་ནས་དེའི་ནང་ལོགས་དེ་ཅིག་ཁོ་གྲངས་ཀ་ཅིག་ངེས་གཏན་བྱས་ནས་ཕར་བེད་སྤྱད་བཅུག་བཞག་ཡོང་ན་མ་འོངས་པ་ནང་དང་སྟབས་བདེ་བོ་ཟིག་ཡོད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེ་གཅིག་དྲན་སོང་། དེ་ནས་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ། ཨ་ནི་ད་ལྟ་འབོད་སྐུལ་ཞུ་ཡ་ཅིག་ལ་མོན་གྷོ་ཁྲི་གི་ཨ་ནི་ས་གནས་འགོ་འཛིན་དེ་ས་གནས་ད་ལྟ་ ལས་དོན་གྱི་ཐོག་ལ་ཟིན་པ་རེད། ད་རྩིས་འགོ་རེ་རེའི་ཐོག་ལ་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་དེ་བྱེད་དུས་ནི་ད་མར་བསྡད་བཞག་གི་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཚོགས་གཙོ་ད་ལྟ་ནང་སྲིད་ཀྱི་བཟོ་བཀོད་དང་འབྲེལ་བའི་ཐོག་ནས་རྩིས་འགོ་དམིགས་བསལ་གྱི་ད་ལྟ་རྩིས་འགོ་གཉིས་པ་དེ་དང་12ཐོག་ལ་ཡང་བཀའ་འདྲི་ཞུ་ཡ་ཡིན། རྩིས་འགོ་གཉིས་པ་དེ་ད་ལྟ་བདེ་སྐྱིད་གླིང་ལ་ཡང་གཞིས་ཆགས་གསར་སྐྲུན་གྱི་ཆེད་དུ་བྲིས་བཞག་དེ་ལ་ཡང་འབུམ་178ཅིག་འདུག་དེ་དང་འབྲེལ་བའི་ཐོག་ནས་ད་ལྟའི་དེའི་གསར་རྒྱག་གི་ནང་ལ་ཡང་སྤྱི་བཏང་གི་མི་གྲངས་216ཅིག་གི་སྔོན་མ་ནས་བྲིས་ཡོད་རེད། དེའི་ནང་ལ་ཡང་ས་ཆ་ག་ལ་གང་འཚམ་ཅིག་ཡོད་པ་ད་ང་ཚོ་ཚང་མས་སྔོན་མ་ནས་ཤེས་བཞིན་པ་ཆགས། འདི་ནང་ལ་ཡང་ད་ལྟའི་བདེ་སྐྱིད་ལྡེ་ར་ལྡུན་གཡས་གཡོན་ཡོད་བསྡད་པའི་གསར་འབྱོར་ཚོ་གི་བདེ་སྡུག་ཞུས་བསྡད་པ་དེ་ཚོ་འདི་ནང་ལ་ཚུད་ཀྱི་རེད་ཚུད་ཀྱི་མ་རེད། འདི་འདྲས་ཚུད་ཡས་ཀྱི་ཐབས་ཤེས་ཡོད་རེད་ཡོད་མ་རེད། གལ་སྲིད་ད་ལྟའི་གི་འཆར་གཞི་དེ་216ཡིན་ན་འདི་ས་སྟོང་ལྷག་མ་ཡིན་འདྲ་ལྷག་གི་ཡོད་རེད་ཟེར་གྱི་འདུག་འདི་འདྲའི་ནང་ལ་ཡང་ཁོང་ཚོ་གི་བདེ་སྡུག་དེ་སེལ་གྱི་ཐབས་ཤེས་ཡོད་རེད་ཡོད་མ་རེད་ཟེར་དེ་གཅིག་དང་། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་སྔོན་མ་ནས་བཀའ་མོལ་བྱུང་བསྡད་རེད། ཕ་གི་བདེ་སྐྱིད་གླིང་གཞིས་ཆགས་ལ་ཡང་དེ་འདྲ་ཅིག་ལས་ཤག་ཡོད་བསྡད་པའི་དེ་ད་ཚོགས་ཁང་རྒྱག་ཡ་དང་། ལྷག་དོན་དུ་ཚོང་ཁང་བདུན་བརྒྱབ་པའི་ཐོག་ལ་ཡང་རྙོག་དྲ་ག་ལ་གང་འཚམ་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཡང་གནས་སྟངས་ག་རེ་ཆགས་ཡོད་ན་ཟེར་ནས་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འགོ་12དེ་ལ་ཡང་འབྱུང་བོའི་གི་མགོན་སྐྱབས་དེ་ལ་ཡང་འབུམ་10ཙམ་འདུག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཉེ་ལམ་ད་ལྟ་ཨི་རི་ན་ག་ཁོང་ཚོ་མེ་སྐྱོན་བྱུང་བའི་གི་མི་ཁ་ཤས་ཐུག་སོང་། དེའི་ནང་ནས་ད་ལྟ་ངས་ད་གིན་གོང་དུ་སྤྱི་འཐུས་ཕྱག་སྦྲེལ་འགའ་ཤས་ཀྱིས་བཀའ་འདྲི་གནང་སོང་། དེ་ཡིན་ནའི་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཁོང་ཚོ་ལ་ཡ་ཁག་ཅིག་ལ་ཛ་དྲག་གི་རོགས་དངུལ་ཛ་དྲག་དགོས་ཀྱི་འདུག་དཔེ་བྱས་ན་ཁོ་རང་ཚོའི་ནང་ནས་ནམ་རྒྱུན་ཁོ་རང་ཚོ་བསྡད་ས་ལས་ཚོང་ཁང་དེ་ཨ་ནི་བཙན་པ་དང་བརྟན་པ་བྱས་ནས་ཁོ་རང་ཚོ་གི་ཡིག་ཆ་དང་གལ་ཆེ་བ་ཡིག་ཆ་ཚང་ལོ་ཚོང་ཁང་ནང་བཞག་དགོས་རེད་ཟེར། འདི་འདྲས་སོང་ཙང་བཏང་བྱས་གང་ཡོད་པ་དེ་ཆ་ཚང་མེད་པ་ཆགས་སོང་། དེ་ལྟར་ཅིག་ཚོང་རུ་རྒྱག་པ་ཕྱིན་པ་ཡིན་ན་མ་རྩ་མེད་པ་འདི་འདྲས་ཀྱི་ཛ་དྲག་དཀའ་ངལ་འཕྲད་བསྡད་ཡོད་ཟེར་མཁན་ཁ་སང་ཡོང་མཁན་དེ་ཚོའི་ནང་ལ་ཡང་འདུག་འདི་འདྲས་ཚར་འགའ་ཤས་ཅིག་ཡོད་ས་རེད་ཟེར། འདི་འདྲས་སོང་ཙང་དེ་འདྲས་ཀྱི་ཁོང་ཚོའི་གི་ཛ་དྲག་གི་དཀའ་ངལ་སེལ་ལ་ཡང་ནང་སྲིད་རེད། བཀའ་ཤག་གི་ཐོག་ནས་ག་རེ་གནང་ཡོད་རེད། ཨ་ནི་ལྷག་དོན་དུ་ཨ་ནི་ཁོང་ཚོ་ལ་ཡང་ཅིག་ག་ཚོད་རེད། ཚོང་ཁང་དེ་ཕ་ག་སྔོན་མ་ཡོད་བསྡད་པ་དེ་ཕལ་ཆེར་རག་ཡ་མེད་པའི་བཟོ་འདྲ་ཞིག་འདུག་དེ་འདྲས་སོང་ཙང་དེ་འདྲས་ཀྱི་སྐྱབས་དུ་ཁོང་ཚོའི་འཚོ་རྟེན་འཚོལ་ཡ་ལ་ཡང་འཚོ་རྟེན་འཚོལ་ཡ་ལ་ཡང་ཨ་ནི་ཚོང་ཁང་སོགས་དེ་འདྲས་ས་ཆ་རག་ཡ་ལ་ཡང་ནང་སྲིད་ཀྱིས་ག་རེ་མཐུན་འགྱུར་གནང་དགོས་ན་ག་རེ་དགོངས་པ་དགོངས་བཞེས་ཡོད་ན་ཟེར་འདི་བཀའ་འདྲི་ཞུ་ཡ། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་དང་པོའི་ནང་ལ་ཡང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ནང་བོད་ནས་རྗེས་འབྱོར་རྣམས་ལ་ཡང་ཁང་པ་རྒྱབ་པ་ཟེར་ཅིག་གི་འདི་ལས་གཞི་འདི་ད་ལྷོ་ཕྱོགས་ཀྱི་ལུགས་བསམ་གཞིས་ཆགས་ཆགས་བསྡད་ཡོད་རེད། ལས་གཞི་འདི་དངུལ་འདི་ན་ནིང་ང་ཚོའི་དངུལ་ནང་བླུགས་པ་དེ་ལས་གཞི་གཞུག་གུ་བྲིས་པ་ཡིན་དུས་ད་ལོ་རྩིས་འགོའི་ནང་ལ་འཁེལ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ནས་རྩིས་འགོ་བདུན་པའི་ནང་ལ་ཡང་བོད་ནས་རྗེས་འབྱོར་དང་སྡོད་ཁང་མ་ཐོབ་པའི་སྒུག་ཐོ་བང་རིམ་ཟེར་ཡག་དེའི་ནང་ལ་ཡང་ཁ་སང་གོང་དུ་སྙན་སེང་ཞུས་པའི་གི་ད་ལྟ་ཕན་ལ་ཡང་ང་ཚོའི་གི་ད་གཞིས་ཆགས་ཀྱི་ཐོབ་སྐལ་ཞུས་བསྡད་མཁན་1340 ཞེ་གྲངས་གང་ཡོད་བསྡད་པ་དེའི་ཐོག་ལ་ཡང་བསྐྱར་ཞིབ་ནན་པོ་ཞིག་བྱས་ནས་ཆ་རྐྱེན་ཚང་མཁན་རིགས་ལ་ཡང་ཨ་ནི་གཞིས་ཆགས་བསྐྲུན་ཡག་གི་ཆེད་དུ་ཡང་སྤོམ་དངུལ་ས་ཡ་50ཐམ་པ་ཅིག་འདུག་སེ་འཁེལ་ཡོད། ཁ་སང་ཞུ་བའི་ད་ག་རང་ཡིན། ད་ས་ཆ་ཡོད་པ་ཙམ་གྱིས་མ་འགྲིག་ཞེས་བྱས་ན་ད་དེ་ཚོའི་རིགས་དེ་ལས་དོན་གང་ཅག་ཅག་གནང་གི་འདུག་ཟེར་ཏེ་དེའི་ཚེ་ང་ཚོ་འདི་ཆགས་ཀྱི་འདུག་ད་ལྟ་མ་གིར་ཡོད་བསྡད་པའི་གི་གཞིས་ཆགས་ཀྱི་ས་ཆ་དེ་ཁྲིམས་ཐོག་ནས་ཡང་ཕལ་ཆེར་དེའི་བདག་དབང་དེ་དེ་སྔ་ཡིན་པ་ཡིན་ན་མཉམ་འབྲེལ་གྱི་ཡིན་ཟེར་དེ་ཡང་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དོན་དག་ག་རེ་ཡིན་ནའི་མེད་ནའི་གཞིས་ཆགས་ཀྱི་ས་ཁང་གི་སྒྲིག་གཞི་དེ་ ང་ཚོ་རྒྱ་གར་གཞུང་ལ་ཡ་ད་ལྟ་སྲིད་བྱུས་2014དགོངས་དོན། ས་བདག་པོ་དེ་མངའ་སྡེ་གཞུང་བྱེད། མངའ་སྡེ་གཞུང་གི་ས་དེ་ཨ་ནི་དེབ་སྐྱེལ་ཡོད་བསྡད་པའི་ཚོགས་པ་ཅིག་སྒང་གནང་དགོས་ཀྱི་ཡོད་པ་ཡིན་དུས། དེ་དབུས་ངལ་སེལ་ཚོགས་པའི་མིང་ཐོག་ལ་ཡ་མངའ་སྡེ་གཞུང་གི་དབུས་ངལ་སེལ་ཚོགས་པར་གནང་། དབུས་ངལ་སེལ་ཚོགས་པའི་གི་ད་ལྟའི་གི་ཞིང་བདག་སུ་ཡིན་པ་དེ་ལ་ཡ་མར་སབ་ལིས་བྱེད་ཆོག་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་བྱས་ཏེ་ད་ལྟའི་གི་གནས་སྟངས་དེ་འདྲ་ཅིག་སྒང་འགྲོ་བསྡད་ཡོད་རེད། ད་ད་ལྟའི་ཡིག་ཆ་བཟོས་བསྡད་ཡ་དེ་ཚོ་ས་ཁང་གི་བོགས་མ་སྤྲད་སའི་དང་པོ་དེ་ཨ་ནི་དེ་དབུས་ངལ་སེལ་ཚོགས་པ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ད་འདས་པའི་གི་གནས་སྟངས་ཐོག་ནས་ཡ་དེ་མ་བྱུང་གོང་ལ་ཡ་མཉམ་འབྲེལ་དང་ས་གནས་འགོ་འཛིན་ཞིག་བྱས་ནས། ས་གནས་འགོ་འཛིན་ཅིག་ཏོག་ཙམ་འགྲོ་སྟངས་ཤེས་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོས་གང་ལ་གང་འཚམ་རྒྱུ་དང་མ་གསུམ་བདག་པོ་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་བྱུང་ཤག་ཞེ་དྲག་བཟོ་ལྟ་མེད་བསྡད་མཁན་དེ་འདྲའི་གི་རིགས་ཀྱིས་ཁ་རྗེ་དབང་ཐང་རྐུབ་བཀྱག་ཡན་ཆད་པའི་མཉམ་འབྲེལ་ལ་རྩིས་རྒྱབ་ཅིག་བྱས་ནས། ཀ་གའི་མ་ལག་ཅིག་བྱས་ནས། གཟུགས་པོར་གང་གོན་བསྡད་པ་དེ་རེད་མ་གཏོགས་གང་ཡང་མེད་པ་བྱས་ནས་ལྷག་བསྡད་པ་དེ་འདྲའི། ད་གང་ལྟར་ཁ་དང་ཁ་སྤུ་ཁ་ཁ་བཟོས་པའི་སྒང་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ལམ་སང་ང་ཚོའི་གི་མཉམ་འབྲེལ་གི་ས་དེ་ཡར་རྩིས་འཁྱེར་ཤོག་ཟེར་གི་གནས་བབ་ཅིག་ཆགས་ཀྱི་མི་འདུག་སྟེ། ད་ད་ལྟའི་གི་སྲིད་བྱུས་2014གི་དེའི་དགོངས་དོན་ས་ཆའི་བདག་དབང་དེ་ནང་སྲིད་ལ་ཆགས་ཡོང་གི་ཡོད་པ་ཡིན་དུས། ད་ས་ལྷག་ལྷག་བསྡད་པ་དང་ཅིག་དེ་ཚོའི་རིགས་ཐོག་ལ་ཡ་རང་བཞིན་གྱི་བདག་དབང་དེ་ཡང་མ་འདྲ་ཅིག་ཆགས་ཡོང་གི་རེད་ཞུ་བ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་རྩིས་འགོ་གཉིས་པ་དང་འབྲེལ་བའི་སྐོར་ལ་བཀའ་གནང་སོང་། ད་འདི་བདེ་སྐྱིད་གླིང་གི་གཞིས་ཆགས་དེ་རེད། བདེ་སྐྱིད་གླིང་ནང་ལ་ཡ་གཞིས་ཆགས་མ་འདྲ་ཁག་གཉིས་རྒྱག་ཡ་གི་འཆར་གཞི་རེད་བསྡད་པ་རེད། ད་ལས་གཞི་གཅིག་ད་ལྟ་འགྲོ་བསྡད་ཡ་དེ་སྤྱི་ཟླ་12ནང་ལ་ཡ་ང་ཚོས་ཤོག་གུ་བྲིས་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། དེའི་ནང་ལ་ཡ་ཁྱིམ་ཚང་116ཡོད་རེད། ལས་གཞི་འགྲོ་བསྡད་ཡོད་རེད། ད་དེའི་གི་འཁྲིས་ད་ག་རང་ལ་ཡ་ཁྱིམ་ཚང་150ཙམ་ཅིག་ལས་གཞི་གཅིག་ཡོད་རེད། དེའི་ནང་ལ་ཡ་ད་དེ་ཚོ་གི་ད་ལྟའི་གི་ད་ཁང་བཟོ་མཁས་པ་དང་མཉམ་དུ་ལ་ང་ཚོ་གན་རྒྱ་བཞག་ཡ་དང་ཅིག་དེ་གི་ཁང་པ་རྒྱབ་ཆོག་ཡ་གི་གྲོང་སྡེ་ལས་ཁུངས་ནས་བཀའ་འཁྲོལ་ཞུ་ཡ་གི་ལས་རིམ་དེ་ད་ལྟ་འགྲོ་བསྡད་ཀྱི་ཡོད། དེ་གཏན་འཁེལ་སོང་ན་ཕལ་ཆེར་སྤྱི་ཟླ་ད་ལྔ་པ། བཞི་པ་ལྔ་པའི་ནང་ལ་ཡ་ང་ཚོ་ལས་གཞི་དེ་འགོ་ཚུགས་ཐུབ་ཡ་གི་ཏན་ཏན་འབད་བརྩོན་ཞུ་གི་ཡོད། ད་དེའི་ནང་ལ་ཡ་ལོ་མང་པོ་སྔོན་ནས་ཡ་གཞིས་ཆགས་ནང་ལ་མ་ཚུད། ཁྱིམ་ཚང་116བརྒྱབ་བཞག་པ་དེའི་ནང་ལ་ཡང་མ་ཚུད་ལྷག་དེ་འདྲ་རེ་ཟུང་ཡོད་རེད། ད་དེ་མ་ཡིན་པའི་མང་ང་དེ་བོད་ནས་ཚུར་ཕེབས་བཞག་མཁན་ཤ་ཤི་ཆགས་བྱས་བསྡད་ཡོད་དུས་སྒང་ལ་ཡ་དེ་ཚོའི་ཐོག་ལ་ཡ་ཆ་ཚང་ད་ལྡེ་ར་ལྡུན་ལ་ཁུལ་ལ་ཡོད་བསྡད་པའི་གི་ད་བོད་ནས་ཚུར་ཕེབས་ཐུབ་པ་ཡིན་ན་འདྲ། གཞིས་ཆགས་མ་ཐོབ་པ་ཡིན་པ་ཡིན་ན་འདྲ། ཚང་མ་ལས་འཆར་འདི་གཉིས་ཀྱི་ནང་ལ་ཡ་ཆ་ཚང་བ་ཅིག་ཚུད་འགྲོ་གི་རེད། དེའི་ཆེད་དུ་དེ་རེད་དེ་ཡོད་རེད། དེ་ནས་ད་ཚོང་ཁང་མདུན་གྱི་གནས་སྟངས་ག་རེ་ཆགས་ཡོད་རེད་གསུང་ཡ་དེ། ད་དེ་བར་ལམ་ང་ཚོ་གནས་ཚུལ་ཡུན་རིང་པོ་ཞེ་པོ་ཅིག་ལྷག་པ་རེད། ཐོག་མའི་གི་ཕ་གི་ནང་ལ་ཡོད་བསྡད་པའི་ས་ཆ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉོས་བཞག་པའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཐོག་མར་འདི་དེ་བྱུང་རིམ་འདི་གསལ་པོ་ཅིག་མ་ཞུས་ན་འགྲིག་གི་མི་འདུག་ས་ཆ་དེ་ཐོག་མར་ལྡེ་ར་ལྡུན་ཁུལ་ལ་ཡང་ཡོད་བསྡད་པའི་ལྡེ་ར་ལྡུན། ཧ་རི་པུར། ས་རན་པུར། ན་ནི་ཏཱལ། རཱཇ་པུར་དང་མ་སུ་རི། ད་འདིའི་སྒང་ལ་ཁ་ཐོར་དགུ་ཐོར་ནང་ལ་གནས་བསྡད་པའི་མི་དེ་ཚོ་ཁྱིམ་ཚང་500ཙ་ཙ་ཅིག་ཐོག་ལ་ཡ་དེ་གཞིས་ཆགས་ཡ་གི་ཐོག་མའི་དམིགས་ཡུལ་དེ་རེད། དེའི་ཆེད་དུ་དེ་ཁུལ་ནས་ཡ་དབུས་ངལ་སེལ་ཚོགས་པའི་མིང་ཐོག་ནས་དངུལ་སྤྲད་བྱས་བྱས་ནས་ཨ་ནི་ས་ཆ་གང་ལ་གང་འཚམ་ཞིག་ཉོས་ཡོད་རེད། ད་ད་ལྟ་བདེ་སྐྱིད་གླིང་ཟེར་ཡ་གི་ས་ཆ་དེ་འདུག་ཆགས་ཡོད་རེད། དེ་འདྲའི་ཅིག་ཉོ་ཡ་དམིགས་སྒོ་བྱེད་བསྡད་པའི་སྒང་ལ་ཡ་80གྱ་གྲངས་ནང་ལ་ཡ་གློ་བུར་འབྲུག་ནང་ལ་ཡ་གནས་ཚུལ་ཛ་དྲག་ཆགས་བྱས་བྱས་ནས་ཡ་གི་ཁྱིམ་ཚང་1500ཙམ་ཅིག་ད་རྒྱ་གར་ནང་ལ་མར་སྤོ་བཤུད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་དུས། ད་ཙི་དེ་ཡ་ཁྱིམ་ཚང་500ཙ་ཙ་སྒུག་བསྡད་པ་དེ་རྩིས་མེད་བཏང་བྱས་བྱས་ནས་འབྲུག་ནས་མར་དེ་ཛ་དྲག་ཆགས་ཡོང་དུས་སྒང་ལ་ཡ་གཞིས་ཆགས་དགོས་ཡ་གི། ཐ་ན་ཁང་པ་ཡན་ཆད་ནས་བྱས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱིས་གང་ལྟར་རྒྱབ་བྱས་བྱས་ནས་གཞིས་ཆགས་ཐོབ་ཐང་སྤྲད་བཞག་པའི་གི་གནས་སྟངས་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་ནང་ལ་ཡ་ད་ས་ཆ་གང་ལ་གང་འཚམ་ཡོད་བསྡད་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་རེད་མ་གཏོགས་ཅིག་གི་དེ་ང་དང་ཁོ་གི་སྐད་ཆ་བཤད་ས་ག་དེ་ཡོད་མ་རེད། དེ་འདྲ་ཅིག་གི་ས་ཆའི་སྒང་ལ་ད་ལྟའི་ས་གནས་འགོ་འཛིན་ཡོད་པའི་སྒང་ལ་ཡ་ལམ་ཁ་གཡས་གཡོན་གྱི་དེ་ནས་ཡ་ས་སྟོང་པ་རེད་ཤག་དེ་འདྲ་ཅིག་སྒང་ལ་ཚོང་ཁང་ཁ་ཤས་ཤིག་བརྒྱབ་ཐུབ་པ་ཡིན་ན་ཕན་ཐོགས་འདུག་སྤྱི་མི་ཚོ་དང་ཁོ་རང་ཚོ་གི་ཅིག་དེ་ཡ་དེ་འདྲའི་རེ་སྐུལ་ཞུས་བསྡད་ཀྱི་འདུག་ཅེས་བྱས་ནས་ནང་སྲིད་ལ་སྙན་སེང་བྱུང་བ་རེད། བྱུང་དུས་གང་དེ་རྩ་བའི་མ་འགྲིག་ག་མི་འདུག་སྤྱི་པའི་གི་སྤྱི་ལ་ཡ་ཕན་ཡ་ཅིག་ཆགས་ཀྱི་ཡོད་ན། ད་ང་ཚོ་ལོ་འཁོར་ཚོགས་ཆེན་རབ་དང་རིམ་པའི་ནང་ལ་ཡ་ས་གནས་འགོ་འཛིན་ཁག་30་སོ་གྲངས་དེ་དབུས་ནས་འགྲོ་སོང་བཏང་མ་དགོས་པ་བྱས་ནས་རང་ཁ་རང་གསོ་བྱེད་ན་ཟེར་ཡ་གི་བསམ་བློ་དེ་སྔོན་ནས་ཡོད་བསྡད་པ་ཅིག་རེད། བྱེད་དུས་སྒང་ལ་ཡ་ད་ས་གནས་འགོ་འཛིན་རང་ལ་ཡ་ཚོང་ཁང་དེའི་གི་ཚོང་ཁང་མདུན་གྱི་འགྲོ་སོང་དེ་ཁོ་རང་ཚོའི་གི་སྤྱི་མི་རྒྱབ་ཁང་ཚོ་གི་མ་རྩ་ནས་བཏང་གི་ཡིན། དེ་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ས་ཆ་ཚོང་ཁང་མདུན་གྱི་ཡོང་འབབ་ཀྱི་བརྒྱ་ཆ་35་དེ་ས་གནས་འགོ་འཛིན་ལ་ཕུལ་དགོས་རེད། དེ་རྒྱུན་གྲོན་བཏང་ཡག་གི་དམིགས་སྒོ་ལ་ཡ། 65་དེ་ས་གནས་ཀྱི་བེད་སྤྱོད་བཏང་ན་འགྲིག་གི་རེད་ཞེས་བྱས་ནས་ང་ཚོ་བཀའ་འཁྲོལ་དེ་སྤྲད་ཡོད་རེད། དེ་སྤྲད་པ་གཞིར་བཟུང་གིས་ས་གནས་ནས་ས་འཐུས་རྩ་ནས་ཡང་གྲོས་ཚོགས་ས་གནས་གྲོས་ཚོགས་ནས་བཀའ་འཁྲོལ་ཞུས་ཞེས་བྱས་ནས་ལས་རིམ་དེ་འདྲ་ཆགས་ཡོད་རེད། ད་དེ་ཚོའི་རིགས་དེ་སྐབས་དེའི་སྒང་ལ་ས་གནས་འགོ་འཛིན་གྱི་ཐོག་ནས་ཡང་ག་རེ་བྱུང་ཡོད་མ་རེད་ཟེར་བྱས་པ་ཡིན་ན། དེ་ག་འདི་ཆོད་གན་ཡག་པོ་བཞག་ཐུབ་ཡོད་མ་རེད། སྐྱོན་ཆ་དེ་ཆགས་པ་རེད། ད་དེ་འདྲས་ཅིག་སྒང་ལ་ཡ་ས་འཐུས་བརྗེ་པོ་རྒྱབ་འགྲོ་བའི་སྒང་ལ་ས་འཐུས་གསར་པའི་གི་རྩ་བ་རང་འགྲིག་གི་མ་རེད། དེ་ང་ཚོའི་ས་རེད། ཚོང་ཁང་མདུན་རིན་པ་བཞག་ས་ང་ཚོ་དགོས་ཀྱི་རེད་མ་གཏོགས་རྩ་བ་རང་འགྲིག་གི་མ་རེད་ཟེར་ཐུག་ས་དེ་སྒང་དེ་ཐུག་གི་རེད། དེ་ང་ཚོའི་ལངས་ཕྱོགས་ལ་ཡ་འགྱུར་བ་གང་ཡང་ཡོད་མ་རེད། བརྒྱ་ཆ་35་ལོག་གི་སྤྲད་ཀྱི་ཡོད་ན་ས་གནས་འགོ་འཛིན་ཆེད་དུ་ས་ཀོ་རོར་7་8་ཀྱི་ས་ཆ་གཅིག་སྒང་ལ་ཡ་ཚོང་ཁང་བརྒྱབ་ཡོད་རེད། དངོས་འབྲེལ་བྱས་ན་བརྒྱ་ཆ་65་དེ་ནང་སྲིད་དང་35་དེ་ས་གནས་མི་མང་ལ་སྤྲད་དགོས་ཡ་གི་གནས་སྟངས་སུ་དུ་ཞིག་རེད་དེ། ད་དེ་གལ་ཆེ་ཆགས་ཀྱི་ཡོད་ན་ས་གནས་རང་ནས་ཁྱད་པར་གང་མི་འདུག་བརྒྱ་ཆ་65་དེ་ས་གནས་ལ་ཡ་དེ་བྱེད། 35་དེ་ས་གནས་འགོ་འཛིན་གྱི་རྒྱུན་གྲོན་བཏང་ཡག་གི་དམིགས་སྒོ་ལ་ཡ་ད་བཞག་དགོས་རེད་ཟེར། ད་ནང་ཁུལ་གྱི་ང་ཚོས་བཟང་སྤྱོད་ཀྱི་ད་ག་འདྲ་ལྡན་པའི་གི་ང་ཚོའི་ནང་ཁུལ་གྱི་སྐད་ཆ་དེ་དེ་རེད། ད་འཐུས་མི་གསར་པ་སླེབས་ཡོང་པའི་སྒང་ལ་དེ་རྩ་བ་རང་ཁས་ལེན་མ་བྱེད་ཞེས་བྱས་ནས། ད་གནས་ཚུལ་འདུག་ལྷག་པ་རེད། དེ་ལྷག་པ་ཡིན་དུས་བཀའ་ཤག་ང་ཚོ་སྙན་སེང་ཞུས་པ་རེད། ད་ནང་སྲིད་ལས་ཁུངས་རྩིས་ཞིབ་དེ་སྔོན་མའི་ཐག་གཅོད་བཞག་པ་དེ་ལ་འགྱུར་བ་ནམ་ཡང་མེད་ད། རྩ་བ་རང་ནས་མེད། ད་དེ་ཡིན་དུས་སྒང་ལ་ཡ་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་ཚོང་ཁང་མདུན་བརྒྱབ་བཞག་པ་དེ་གི་འགྲོ་སོང་འབུམ་15་ཙམ་ཞིག་གནས་ཡོད་རེད། ནང་སྲིད་ལ་སྐབས་དེ་དུས་འབུམ་15་བཏང་ཡ་མེད་པ་ག་མ་རེད། རེད་དེ་ད་སྤྱིའི་ཚོགས་པ་ཅིག་ཕ་གིའི་ས་གནས་སྒང་ལ་ཅིག་ཕན་ཐོགས་བྱུང་ན་དྲན་བྱས་ནས་ང་ཚོས་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། མ་གིའི་ས་གནས་ནང་ལ་ཡ་ཅིག་ལས་ཀ་བྱེད་མཁན་རེ་ཟུང་ཅིག་གིས་བུ་ཕྲུག་དྭ་ཕྲུག་རེ་བཟོས་བྱས་ནས་དཀའ་ངལ་མང་པོ་འཕྲད་ཡོད་རེད་ང་ཚོ། བྱས་ཙང་མཐའ་མའི་ང་ཚོ་གི་དུས་བཀག་བཟོས་ཡོད་རེད། ད་བརྒྱ་ཆ་35་དང་65་ལ་ཁས་ལེན་གྱི་ཡོད་ན་ལེན་པ་རེད། མ་ལེན་པ་ཡིན་ན་ང་ཚོ་ཁྱེད་རང་ཚོ་འབུམ་15་དེ་མར་སློག་གི་ཡིན། འབུམ་15་མར་སློག་རེད། ཚོང་ཁང་མདུན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བདག་པོ་རྒྱག་ཡ་རེད་མ་གཏོགས་དེ་ཐབས་ལམ་ག་གེ་ཡོད་མ་རེད། ད་ཚོང་ཁང་འདི་སུ་ལ་སྤྲད་གི་ཟེར་ན་ང་ཚོ་རྒྱ་གར་ཁམས་པ་དང་ཅིག་ཕྱི་ལོགས་ལ་སྤྲད་ཡ་མ་རེད། དེ་བདེ་སྐྱིད་གླིང་ཁོངས་ལ་ཡོད་བསྡད་པའི་གི་གཞིས་ཆགས་མི་མང་ཚོ་ལ་ཡ་ད་སྤྲད་ཡ་གི་དམིགས་སྒོ་དེ་རེད། ད་དེའི་ཐོག་ལ་ཡང་ཕ་གིའི་ས་གནས་ཀྱི་འཐུས་མི་རེ་ཟུང་གིས་མཁྲེགས་བཟུང་བྱེད་པའི་རྒྱུ་མཚན་ཐོག་ལ་ཡང་ད་ལྟ་ཚོང་ཁང་མདུན་དེ་ང་ཚོའི་བགོ་བཤའ་ཞིག་བརྒྱབ་ཡོད་རེད། ཁོ་རང་ཚོའི་བགོ་བཤའ་ཞིག་བརྒྱབ་ཡོད་རེད། ད་བགོ་བཤའ་གཉིས་བརྒྱབ་བྱས་ཤིང་བཞག་ཤོར། ད་ག་ཚོད་བར་དུ་གནས་ཀྱི་འདུག་ད་བསམ་བློ་བཏང་ཡ་རེད། ཁོ་ཚོ་བགོ་བཤའ་ཆད་པའི་ཉིན་མོ་དེ་ཡང་ཚུར་གུ་ཡངས་བྱེད་བཞིན་བཀའ་མོལ་ཞིག་གནང་གི་ཡོད་ན་ང་ཚོའི་གི་ཕར་གུ་ཡངས་བྱེད་བཞིན་བཀའ་མོལ་ཞིག་གནང་གི་རེད། ང་ཚོའི་བགོ་བཤའ་ཁོ་ཚོས་གཏོར་ཐུབ་ཀྱི་མ་རེད། ཁོ་ཚོའི་བགོ་བཤའ་ང་ཚོས་གཏོར་རྩིས་གང་ཡོད་མ་རེད། འོ་ད་དེ་གནས་སྟངས་ད་དུང་དེ་འདྲའི་ཆགས་བསྡད་ཡོད། ད་རྩིས་འགོ་12་ནང་ལ་ཡ་བ་དེ་རེད་ཤག་འབྱུང་བའི་མགོན་སྐྱོབ། འབྱུང་བའི་མགོན་སྐྱོབ་དེ་ད་དཔེར་ན་ཨི་ཊ་ན་གར་སོགས་སུ་ཆགས་པ་ཡིན་ན། ཞེ་པོ་ཛ་དྲག་པོ་དང་གཅིག་དེ་ཆགས་ཡོད་རེད། ཚོང་ཁང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་ཚོ་ད་ལྟ་དམིགས་བསལ་ངས་གཅིག་དང་གཉིས་ཁས་ལེན་གང་ཡང་ཞུ་ཐུབ་ཀྱི་མ་རེད། སོང་ཙང་མགོན་སྐྱོབ་ཀྱི་ལས་གཞི་དེ་ཚོའི་ཐོག་ལ་ཡང་རོགས་དངུལ་འབོད་སྐུལ་ང་ཚོ་གི་ཆ་ཚང་ཞུས་ཡོད། ག་ཚོད་ཐོབ་མ་ཐོབ་ཟེར་དེ་ནི་ག་ཞུ་ཐུབ་ཡ་ཡོད་མ་རེད། ད་ཁོ་རང་ཚོ་གི་དེ་ཉེན་ཁ་དེ་དང་པོ་མེ་སྐྱོན་གྱི་གནས་ཚུལ་འདུག་བྱུང་བ་ད་ང་ཚོ་ས་གནས་ལ་ཡ་ཁ་པར་བརྒྱབ་བྱས་དེ་ས་གནས་རང་ལ་ཕྱིན་བྱས་ནས་དེ་གི་གྱོང་གུན་ག་ཚོད་ཆེད་དུ་ཚོད་དཔག་བྱས་བྱས་ནས། དངུལ་དེ་ག་ཙམ་ནི་གྱོང་གུན་ཆགས་ཤག་ཟེར་ཡ་ཅིག་རི་པོར་བཏང་ཤོག་སྙན་ཐོ་ཕུལ་བཏང་ཤོག་ཟེར་ཡོད་རེད། བཏང་ཡོང་པའི་སྒང་ལ་ཡ་ད་ས་ཡ་120་དང་འབུམ་60་གི་བཏང་ཡོང་པ་རེད། དེ་ས་ཡ་120་ཐམ་པ་ནི་ནང་སྲིད་ལས་ཁུངས་ལ་ག་སྤྲད་ཡ་ཨ་ཡོད། ཕྱི་ལོགས་ནས་འབད་བརྩོན་བྱས་པ་ཡིན་ན་དེ་ག་ཙམ་རག་འགྲོ་ཡོད་དམ་མེད་དམ། གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་ས་ཡ་120་ཐམ་པའི་ནང་ལ་ག་རེ་ག་རེ་ཚུད་ཡོད་རེད། དེ་འདྲ་ཕོན་ཆེན་པོ། ཚོང་ཁང་10་གྲངས་ཤིག་རེད་ཤག་རོབ་རྩིས་བརྒྱབ་པ་ཡིན་ན་ཚོང་ཁང་རེ་རེ་ལ་ཕལ་ཆེར་འབུམ་70་80་གི་གནས་བབ་རེད་ཤག་དེ་ག་ཚོད་ཡོད་དེ་ང་ཅིག་སྤྱི་ཚོགས་ནང་ལ་ཡང་ག་འདྲ་ཡིན་དང་ཟེར་ང་བསམ་བློའི་ནང་ལ་ཐེ་ཚོམ་ཞིག་སླེབས་པ་རེད། དེའི་ཐོག་ལ་བསྐྱར་དུ་བྲིས་ཡོང་པའི་སྒང་ལ་ཡང་ཚོང་ཁང་གི་རིན་པ་ཚང་མ་ཁང་པའི་རིན་པ་ཚང་མ་གྱོང་གུན་ནང་ བཙོན་ཁང་ཁང་གླའི་ནང་ལ་བསྡད་ཡོད་རེད་མ་གཏོགས་ཁང་པ་ཁོ་རང་ཚོ་སྒེར་གྱི་ཁང་པ་ག་གེ་རེད་ཡོད་མ་རེད་བ། དེ་ཙང་བྱེད་སྟངས་སྤྱོད་སྟངས་དེ་ཚོའི་ཐོག་ནས་ཡང་ང་ཚོ་ཏོག་ཙམ་བཟང་སྤྱོད་ཀྱི་དང་མ་ལྡན་པའི་གི་གནས་ཚུལ་དེ་འདྲ་ཆགས་ཡོང་དུས་ལས་ཀ་ལས་ངན་ཐོག་ལ་ཡང་དངོས་ཅིག་མ་རུང་སེམས་ནང་ལ་ཡང་མ་རུང་མང་པོ་དྲན་གྱི་འདུག་དེ་ཚོ་རེད་དེ་དངོས་ཡོད་གནས་སྟངས་རེད་དེ་ཡོད་རེད། གང་ཡིན་པ་དེ་ཁོ་འདི་བྱས་པ་ཡིན་ན་ལོས་ཡིན་མིན། སྤྱི་ཚོགས་ནང་ལ་ཚོང་གི་སྡེ་ཚན་ག་ཚོད་ཡོད་རེད་ང་ཚོ། མི་རེ་རེ་གི་མ་རྩ་མཐོ་ཤོས་ག་ཚོད་ཙམ་རེད། དམའ་ཤོས་དེ་གི་ཚོང་ག་ཚོད་ཙམ་རྒྱག་གི་རེད། གཅིག་དང་གཉིས་མིན་ང་ཚོ་གི་དངོས་པོ་དེ་གི་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་རེད་ཟེར་ཡ་ཡོད་མ་རེད་དེ། ག་ལ་ག་ཚོད་ཅིག་ང་ཚོ་ད་ལོ་འདི་ག་ཚོད་ཅིག་སྒྲིག་འཛུགས་ནང་ལ་བསྡད་པ་ཡིན་དུས་སྒང་ལ་ཡ་ཅིག་ཚོད་དཔག་བྱེད་དུས་རྒྱབ་ཐུབ་ཀྱི་རེད་བ། སོང་ཙང་དེ་འདྲའི་གི་གནས་ཚུལ་འདུག་ད་དེ་གྲོས་ཚོགས་ཐོག་ལ་ཡ་ག་ད་ཅིག་སྙན་སེང་ཞུས་པ་ཡིན་ན། དངོས་ཡོད་ཀྱི་གནས་སྟངས་དེ་འདྲ་ཆགས་འདུག་ག་བསམ་ཡ་ཅིག་མཁྱེན་རྟོགས་ཡོང་ཡ་ཙམ་དུ་འདུག་སྙན་སེང་ཞུས་པ་ཡིན། ཨ་ནི་ཅིག་ད་དངུལ་དང་ཅིག་དེ་ཚོའི་རིགས་དེ། ད་ཚོང་ཁང་ཐོབ་མ་ཐོབ་ཟེར་ཡ་དེ་ཚོ་ནི་ད་ལྟ་ཞུ་ཐུབ་ཀྱི་མི་འདུག་དེ་ག་ད་ང་ཚོས་ད་འབད་བརྩོན་ཏན་ཏན་མུ་མཐུད་བྱས་ནས་ཞུ་གི་ཡིན་ཟེར་བྱས་ནས་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོའི་ཐོག་ལ་འགྲོ་ཡ་རེད། ལས་དོན་ཚོ་ཚང་མ་ཚར་བ་རེད། ཨ་ནི་རྩིས་འགོའི་ཐོག་ལ་ཆ་ཤས་བླངས་ཚར་བ་དེ་ཚོ་ལ་གོ་སྐབས་ཕུལ་ཡ་མེད། ད་ལྟ་དེ་མཚན་ཐོ་རག་ཚར་བ་དེ་གས་དེ་མ་གཏོགས་ཕུལ་ཡ་མེད། དེ་རིང་ཆ་ཚང་ཚར་དགོས་ཀྱི་ཡོད་རེད། གཏོང་ལེན་ཁྲིམས་ཡིག་དེ་རིང་བཟོ་དགོས་ཀྱི་ཡོད་རེད། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ་ང་རང་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་ནང་ནས་རྩིས་འགོ་ཨང་12པ་དེ་ཡིན། བྱུང་ཡིན། བྱུང་ཡིན། གོས་ཆུང་ལས་བྱེད་ལབ་དེ་རེད། ད་དེ་ག་རེ་ལབ་ན་དེ་སྒང་ལ་ཁ་སང་ད་སྔོན་མ་ང་ཚོ་ལཱལ་ཀི་ལ་ལ་བྱུང་བ་རེད། ཨ་ནི་ཁ་སང་དེ་རྗེས་ལ་ཨི་ཊ་ན་གར་ལ་བྱུང་བ་རེད། ད་ལཱལ་ཀི་ལ་ལ་ག་ལ་གང་འཚམ་ཡག་པོ་བྱུང་བ་རེད། ཡིན་ནའི་ཨི་ཊ་ན་གར་གྱི་གནད་དོན་དེ་བྱུང་བའི་སྐབས་སུ་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ལ་དྲི་བ་དྲིས་ལན་བྱེད་ཀྱི་འདུག་དེ་བྱེད་དུས་ཙམ་པ་ཁོ་རང་གི་སྐད་ཅིག་གི་ད་མིང་འབོད་དགོས་མ་དགོས་ད་སྐད་ཅིག་གི་ད་ཁོས་ཀྱི་ཚོང་ཁང་ནང་ལ་ཕལ་ཆེར་ད་རྒྱ་གར་སྒོར་མོ་འབུམ་70ཡ་ཡོད་ཅིག་གི་གྱོང་གུད་ཐེབས་སྲིད་ལབ་ཀྱི་འདུག་ང་དེ་དུས་ཙམ་པ་ཧོབ་དེ་ག་ཅིག་དྲི་བ་ཅིག་སེམས་པ་ནང་ལ་དོགས་པ་ཅིག་དང་དྲི་བ་ཅིག་སླེབས་སོང་། བོད་མི་ད་འབུམ་70ཡར་གྲངས་ཅིག་གི་ཚོང་རྒྱག་དེ་ནས་མི་ཅིག་ཡོད་པ་ཡིན་ན། དེ་གས་ནི་དཔྱ་ཁྲལ་ལབ་དེ་ནང་ལ་ང་ཚོ་ལས་བྱེད་གླ་ཕོགས་ཡོད་ནི་ཚོ་གི་ད་ཕོགས་ཀྱི་འབབ་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་དེ་འོག་དེ་ལ་ད་ག་རང་དཔྱ་ཁྲལ་ལབ་དེ་གི་ཚོང་གི་སྡེ་ཚན་ཡོད་ནི་གྱོང་གུད་ཡོད་ནི་དེ་ཡང་ཚོང་གི་ཁེ་ཕན་གི་ཅིག་ག་ཚོད་ཙམ་ཅིག་ཕུལ་ན། དབུས་བོད་མིའི་སྒྲིག་འཛུགས་ལ་ཅིག་ཕུལ་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ག་འདྲ་འདྲ་བོ་ཕུལ་ཡོད་ན་ཟེར་གྱི་མ་འོངས་པ་ལ་ད་འབྱུང་ཡ་གྱོང་གུད་ཐེབས་ད་ཚོང་གི་སྡེ་ཚན་དེ་ཚོ་ལ་བྱུང་དུས་ཙམ་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཁང་ནང་སྲིད་དང་ད་དཔལ་འབྱོར་ལས་ཁུངས་ཀྱི་དེ་ལ་ལྟ་གི་ལྟ་གི་བྱེད་དགོས་ས་རེད། ག་ལ་ན་མ་ཞུ་ཡ་གཅིག་པོ་བྱས་ན་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཞུ་ཡ་གཅིག་བྱས། ཨ་ནི་དེ་ནི་གཉིས་པ་དེ་རྩིས་འགོ་བདུན་པ་དེ་ཡིན། བོད་ནས་རྗེས་འབྱོར་བ་དང་། སྡོད་ཁང་མ་ཐོབ་པའི་གི་སྒུག་ཐོ་བང་རིམ་ཡོད་པ་རྣམས་ལ་སྡོད་ཁང་གསར་སྐྲུན་ལས་གཞི། དེ་སྒང་ལ་གོང་གི་སྤྱི་འཐུས་ཅིག་གིས་བཀའ་མོལ་མང་པོ་གནང་སོང་། ཚང་མ་ལ་ནི་ད་བརྒྱ་ཆ་70་80་ཙམ་ཚང་མ་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཡིན་ན་དེ་གི་དྲིས་ལན་གྱི་ཐོག་ནས་ནང་སྲིད་བཀའ་བློན་གྱིས་ཨ་ནི་ཅིག་གསར་འབྱོར་ཚང་མ་ཕལ་ཆེར་ལྷ་ཡུལ་ལ་གནས་སྡོད་པ་འདྲ་བོ་བཟོ་བཤད་སྲོལ་དེ་རྩ་བ་ནས་ནི་མ་རེད། ད་ལྟ་ཡང་དཀའ་ངལ་ཡོད་ནི། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཀའ་ངལ་ཡོད་ནི་ར་དེ་རིམ་པ་ཡོད་རེད། ཨ་ནི་ཡོད་པ་ནང་བཞིན་ཨ་ནི་དེ་གི་ནང་ལ་རྩིས་འགོ་ནང་ལ་ཕལ་ཆེར་འབུམ་500་ཙམ་ཅིག་བཞག་བཞག་འདུག་ཨ་ནི་དེ་གི་མ་འོངས་པ་ལ་ཨ་ནི་དེ་ཚོ་གི་དཀའ་ངལ་རིམ་པས་གི་ད་སེལ་ཡ་གི་དེ་ད་རེ་བ་ཆེན་པོ་འདུག་ཨ་ནི་སེལ་རོགས་བྱེད་ཡིན་ན་སེལ་ཡ་གི་ད་དཀའ་ལས་ཅིག་ཡོད་རེད། ངས་ཏན་ཏན་ཧ་གོ་གི་ཡོད། ག་ལ་ནི་ང་རང་བསམ་ད། དབུས་བོད་མིའི་སྒྲིག་འཛུགས་ལ་ཡོད་པའི་གི་ས་ཁང་ཆ་ཚང་ད་བཀའ་ཤག་གོང་མའི་གོང་མ་གི་ཚང་མ་བཙོང་ཚར་རེད། ད་ས་ལ་ནི་དེ་ནོར་བུ་རིན་ཆེན་རེད། ཡང་བསྐྱར་ནོར་དགོས་དུས་ས་རག་དངུལ་ཡོད་ནའི་ས་རག་ཡ་གི་དཀའ་ལས་ཡོད་རེད། ཡིན་ན་ཡང་འབད་བརྩོན་བྱས་ནི་ཨ་ནི་ད་བོད་ནས་རྗེས་སུ་འབྱོར་བའི་གི་དཀའ་ངལ་དེ་ཚོ་སེལ་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་བདུན་པའི་སྐོར་དེའི་ནང་ལ་ད་ཆ་ཤས་ནས་གཉིས་ཁ་ཤས་བྱུང་ཚར་སོང་། ད་གསར་འབྱོར་བའི་སྡོད་ཁང་སྐོར་ལ་ལོ་མང་པོའི་རིང་ལ་གྲོས་ཚོགས་རིམ་པའི་ནང་ལ་ཨ་ནི་སླེབས་བསྡད་པ་རེད། དེའི་སྐབས་སུ་ལ་ཞུ་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། ད་ལམ་འབྲེལ་ཡོད་ལྷན་ཁང་ནས་གང་ཅིའི་ནང་ནས་ད་འབུམ་100་དང་འབུམ་500་ཙམ་དེ་འདྲ་ཞིག་གནང་བཞག་དེ་ལ་བསྔགས་བརྗོད་ཞུ་ཡ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་རྩིས་འགོ་དགུ་པ་དེ་སྐྱབས་བཅོལ་བོད་མིའི་ཁྲོད་དབང་ཐོབ་ཅན་གྱི་ཉམ་ཐག་རྣམས་ཀྱི་གནད་དོན་ཞིབ་འཇུག་ ད་འདིའི་ཆ་ལ་ཉམ་ཐག་དབང་ཐོབ་ཅན་གྱི་གྲངས་ཀ་དེ་ག་ཚོད་ཡོད་ན། དེ་ཉུང་རུ་འགྲོ་གི་ཡོད་ན་མང་རུ་འགྲོ་གི་ཡོད་ན་གནས་སྟངས་ག་འདྲ་རེད་ཟེར་ནས་དྲི་བ་གཅིག་ཡིན། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ཚོགས་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་སྐོར་རྩིས་འགོ་བདུན་པ་སྐོར་དོགས་འདྲི་བྱས་ཡོད། རྩིས་འགོ་འདི་ནང་གསལ་བ་ཞིག་ན་བོད་ནང་རྗེས་འབྱོར་བ་དང་སྡོད་ཁང་མ་ཐོབ་པའི་སྒུག་ཐོ་བང་རིམ་ཡོད་པ་རྣམས་ལ་སྡོད་ཁང་གསར་རྒྱག་གི་ལས་གཞི་དེ་རིགས་བཀོད་བཞག་ད་ནི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་གཏམ་བཤད་ནང་ལ། ད་འདི་རེད་ཤག་གསར་འབྱོར་བ་གཞིས་ཁང་མ་ཐོབ་པར་སྒུག་ཐོ་ནང་ཡོད་པ་རྣམས་གཞིས་ཁང་ཁང་སྟོད་ཕུལ་ཡས་ཀྱི་ལས་གཞི་དེ་འདྲ་ཞིག་འཁོད་ཤག་འདི་གཉིས་རྩིས་འགོ་གཅིག་པ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན། དངུལ་འབོར་དེ་གཅིག་པ་གཅིག་རྐྱང་འགྲོ་གི་རེད་ཤག་ས་ཡ་50་རང་ཆགས་བསྡད་ཀྱི་འདུག་ཡང་ཁང་སྟོད་དེ་ཕུལ་ཡས་ཡིན་པ་འདྲ་བོ་ཞིག་ན་ཕུལ་སྟངས་ཕུལ་ལུགས་ག་འདྲ་ཞིག་ནས་ཕུལ་གྱི་རེད། རྩིས་འགོ་གཅིག་པ་ཡིན་པ་འདྲ་བོ་ཞིག་ན། དེ་ནས་ད་ལྟ་བར་དུ་ཡང་དབུས་ནང་སྲིད་ལས་ཁུངས་ལ་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ལ་མ་ཞུས་པ་དེ་འདྲའི་གསར་འབྱོར་དེ་འདྲ་མང་པོ་དེ་འདྲ་ལྷག་བསྡད་ཡོད་རེད། དེ་ཚོ་ཁང་པ་འདྲ་བོ་བརླག་དེ་འདྲ་བྱས་ནས་ཁོང་ཚོའི་ཁང་སྟོད་ཕུལ་ཡས་ཀྱི་ལམ་ཁ་དེ་འདྲ་ཡོད་ན་དེ་དོགས་འདྲི་ཞུ་ཡས་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་གི་གོང་ལ་དྲི་བ་ཕུལ་བ་གཅིག་ལ་ལན་རག་མ་སོང་། དེ་ལང་གི་ཡོད། རྩིས་འགོ་12་དང་འབྲེལ་བ་ཆགས་ཀྱི་ཡོད། འབྱུང་བའི་རྒུད་སྐྱོབ་ལས་གཞི། དེའི་ནང་ལ་ཡང་ད་ཨོ་རི་ས་དང་ད་མ་ན་ལིའི་ཐོག་ལ་ཡང་ད་གནས་ཚུལ་རྙིང་པ་ཆགས་བསྡད་ཡོད་དུས་ཙང་ནས་དེ་གའི་ཐོག་ལ་ཡང་རྒུད་སྐྱོབ། དམིགས་བསལ་དགོས་ཡོད་རེད་དེ། དམིགས་བསལ་གྱི་ཨང་12་དེ་ལ་ཡང་འབྱུང་བའི་རྒུད་སྐྱོབ་ལས་གཞི་དེ་ལན་རག་མ་སོང་། དེ་ཡིན་དུས་དེ་གཉིས་ཐོག་ལ་ཡང་ད་རོགས་དངུལ་དེ་ཕལ་ཆེར་གསུང་བདེ་བོ་མེད་པ་དེ་འདྲ་གང་ཡོད་རེད་བསམ་གྱི་མི་འདུག་ཀྲུ་ཀྲིང་བ་ད་ཨི་ཊ་ན་གར་འདྲ་བོ་བྱས་ན་ཡང་ཆབ་སྲིད་གནས་སྟངས་བྱུང་དུས་དེའི་ཐོག་ལ་ཡང་ལན་གསལ་ཞིག་དགོས་ཀྱི་འདུག་ཞུ་ཡ་ཡིན། ཆ་ཤས་བཞེས་མཁན་མཐའ་མ་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་དམིགས་བསལ་གྱི་ག་བ་ཚོ་13་འདི་ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་དང་འབྲེལ་བའི་འཛུགས་སྐྲུན་ལས་གཞི་འདི་ད་ལྟ་ས་གནས་འགོ་འཛིན་ནང་ལ་ཡ་རང་ཁ་རང་གསོ་བྱས་པ་ད་ལྟ་བར་དུ་ཡོད་རེད་པས། ག་ཚོད་ཡོད་རེད། ཨ་ནི་ད་ལྟ་འདི་ལས་གཞི་འདི་ག་རེ་ག་འདྲས་ལ་གཞིགས་ན་འདི་ཞུ་ཡ་ཡིན། ཕྱག་ཚོད་1་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།